ཡི་ཟེར་ལེ་ཡུ་ཤེ་ཡུ། ཧུ་སྐྱིད་པོ་ཟེར་ལེ་ཁེམ་ཤེ་ཡུ། དེ་དེ་རེད་འདུག་ན་ནི་ང་ཚོ་ལྷ་བླ་མ་ལ་ཁ་གཏོང་ཡ་འདྲ་བོ་འདུག་རེད་བ། ཨ་ནི་འདི་འདུག་བ། ད་དགེ་འདུན་འདུས་པ་རྒྱ་མཚོ་ལ། དཔེར་ན་གདན་ས་ཆེན་པོ་འདྲ་བོ་དང་དེ་འདྲ་ལ་ཁ་གཏོང་ཡ་དེ་ཏོག་ཙམ་ཡོང་གི་འདུག་བ། དེ་ངས་ལྟ་ན་ཏོག་ཙམ་གཟབ་གཟབ་གནང་ན་ཨ་ནི་མི་སོ་སོ་ལ་ཁེ་བཟང་ཡོད་རེད་བསམ་གི་འདུག་ག་རེ་ཟེར་ན་ཨ་ནི་དེ་འདྲའི་ཁ་གཏོང་ཡ་ནི་ལས་ཚབས་ཆེན་པོ་ཞེ་པོ་བསགས་ཡོད་རེད། ཧ་ལས་པའི་ཚབས་ཆེན་པོ་བསགས་ཡོད་རེད། ཨོ་མདོ་ལི་ས་ཕྱོགས་སྐུ་གཟུགས་ཞུ་བའི་རྒྱ་ཆེ་བའི་སྤུན་ཟླ་ལྷན་རྒྱས། ད་ག་ནང་བཞིན་ཡིན་འདུག་ཅང་ནང་ནང་གི་ཚོགས་ཞུགས་པ་ལྷན་རྒྱས་ཁྱེད་རྣམ་པ་སྐུ་ཁམས་བཟང་། ང་བློ་བཟང་ཡིན། ད་དེ་རིང་ང་འདི་ནས་ས་ཐེག་པ་ཆེན་པོའི་གླིང་ལ་འབྱོར་བྱས་ནས་ཉི་མ་ཁ་ཤས་འབྱོར་སོང་། ཨ་ནི་དེ་གི་ནང་ལོགས་ལ་ཡ་ཨ་ནི་ཅིག་དགེ་བའི་བཤེས་གཉེན་མང་པོ་མཇལ་ཁ་ཞུ་ཡ་དང་། ད་དེ་རིང་འདི་ལ་ཡ་ཨ་ནི་དགེ་བའི་བཤེས་གཉེན་ཆེན་པོ་ལྷ་རམས་པ་ཨ་ནི་དགེ་བཤེས་ནོར་བུ་བསྟན་མཆོག་དེ་ལ་ཡ་ཡིན་འདུག་ཅང་ནང་ལ་ཕེབས་བྱས་ནས། ཨ་ནི་དྲི་བ་དྲིས་ལན་ཟེར་ན་མི་འདུག་ཨ་ནི་རྒན་ལ་ཡ་བཀའ་འདྲི་ཞུ་ཡས་ཀྱི་དེ་ཟེར་རེ་བྱས་བཞག་ཡོད། ཨ་ནི་དེ་ཡིན་པས་ན་ད་རྒན་ལགས་དེ་རིང་མཛད་འཕྲིན་དེ་འདྲ་མང་པོ་རེ་ཡིན་པས་ན་དེ་ཚོ་ཚང་མ་བཞག་བྱས་ནས་ཨ་ནི་དེ་ལ་ཡ་དྲི་བའི་ཐོག་ལ་ཡ་ཕེབས་ཡས་མི་ཐ་མ་ནས་ཐུགས་རྗེ་ཆེ་གནང་ཞུ་ཡས་ཡིན་རྒན་ལགས། ཨ་ནི་ད་ངེད་ཀྱི་རྒན་ལགས་ལ་ཡ་ཐོག་མར་དྲི་བ་ཞུ་ཡས་དེ། ཨ་ནི་ད་ཅིག་སྤྱི་ཚོགས་ཀྱི་ནང་ལོགས་ལ་ཡ་ད་ཅིག་རྒན་ལགས་ཅིག་མ་ཤེས་མཁན་མང་པོ་ཡོད་དེ་ཡིན་པས་ན། དེ་ནི་ཅིག་མ་ཤེས་མཁན་དེ་འདྲ་ཡིན་པས་ན། ད་དེ་འདྲའི་ཆ་དེ་ལ་ཡ་ཐོག་མར་རྒན་གྱིས་ཡ་ཨ་ནི་རྒན་ངོ་སྤྲོད་ཞིག་གནང་རོགས་གནང་ཞུ་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ངའི་མིང་བསོད་ནམས་དབང་འདུས་ཟེར་གྱི་ཡོད། དེ་ནས་ང་སྐྱེས་ས་དེ་བོད་ལ་བྱས། དེ་ནས་ཆུང་ཆུང་སྐབས་ནས་འདི་རྒྱ་གར་ལ་ཚུར་སླེབས་པ་ཞིག་རེད། ང་ཚོ་ཚུར་ཡོང་དུས་ལ་གོམ་པ་རྒྱག་ནས་ད་ཕལ་ཆེར་ཉི་མ་18་ཡིན་ན་ཅིག་གོམ་པ་རྒྱག་ནས་སླེབས་ཡོད་རེད། དེ་ནས་བལ་ཡུལ་གྱི་ས་མཚམས་ནས་ཚུར་བརྒལ། ཨ་ནི་བལ་ཡུལ་རྒྱལ་ས་ལ་སླེབས། དེ་ནས་རིམ་པས་རིམ་པས་མར་དེ་ནས་མར་རྒྱ་གར་ལྷོ་ཕྱོགས་ལ་འབྱོར་ནས་ཨ་ནི་སེ་ར་ལ་བཞུགས་པ། སེ་ར་ཆོས་བརྒྱུད་བཟོ་བ་དེ་འདྲ་ཞིག་རེད། ཨ་ནི་དེ་ནས་དེའི་བར་དུ་ད་ལྟའི་བར་དུ་ཨ་ནི་འདི་སེ་ར་དགོན་པ་རང་ནང་ལ་བསྡད་ནས་ད་སློབ་གཉེར་དེ་འདྲ་བྱས། ད་སློབ་གཉེར་ཡང་མཐར་ཕྱིན་ནས་ཨ་ནི་དགེ་བཤེས་བཏང་ད་ལྟ་ལོ་ཁ་ཤས་ཤིག་སོང་ཟིན་པ་རེད། ད་དེ་འདྲ་ཞིག་རེད། རེད་རེད་རེད། ཨ་ནི་ད་རྒན་ལགས་འདྲ་བོ་ཆ་བཞག་པ་ཡིན་པས་ན། ད་ཨ་ནི་གདན་ས་ཁང་ལ་རྒན་ལགས་གསུངས་པ་ནང་བཞིན་གྱི་འདི་ལ་ཡ་ཕེབས་བྱས་ནས་ད་ལྟའི་ཆ་ལ་ཡ་ཨ་ནི་རྒན་ལགས་ཡིན་ན་ད་དངོས་གནས་ཀྱི་སྐད་ཡིན་ན་ཅིག་དབྱིན་ཇི་རེད། ཨ་ནི་ཅིག་ནང་ཆོས་རེད། ད་ཅིག་ཐ་སྙད་རིག་པ་རེད། འདི་འདྲའི་སྒང་ལ་ཡ་ད་རྒན་ཅིག་བཤད་སྟངས་མ་འདྲ་བ་ཅིག་ཆགས་བསྡད་ཡོད་དུས་ཙམ་པ་ལ། དེ་གི་ཐོག་ལ་ཡ་རྒན་ལགས་ཀྱིས་ཅིག་དམིགས་བསལ་གྱི་སྐུ་ངལ་འདྲ་བོ་ཟེར་ན་མི་འདུག་དེ་ལ་ཡ་སྐུ་ལས་ག་འདྲ་སྐྱོན་ཡོད་ན་དེ་སྒང་ལ་ཡ་ཏོག་ཙམ་ཅིག་གསུང་རོགས་གནང་ཞུ་ཡིན། ལགས་སོ། ཨ་ནི་ད་བོད་ཀྱི་བརྡ་སྤྲོད་རིག་པའི་སྐོར་ལ་དམིགས་བསལ་ང་རང་སྔོན་མ་སློབ་གྲྭ་བསྡད་པའི་སྐབས་ནས་བརྡ་སྤྲོད་རིག་པའི་སྐོར་དང་སྐད་ཀྱི་སྐོར་དེ་ལ་ཏོག་ཙམ་དོ་སྣང་འདྲ་བོ་ཅིག་ཆེན་པོ་བྱས། ད་མི་སོ་སོ་གཤིས་ཀ་ཁ་ཁ་རེད་བ། རེད་རེད། ང་དེའི་སྐོར་ལ་ཡང་བརྡ་སྤྲོད་དང་དེ་ཚོའི་སྐོར་ལ་དོ་སྣང་ཡོད་མཁན་འདྲ་བོ་ཞིག་བྱས། དེ་ནས་དམིགས་བསལ་ད་བརྡ་སྤྲོད་དང་འབྲེལ་བ་ཡོད་པའི་ནི་མིང་དང་དེ་འདྲའི་སྐོར་ལ་འདྲ་མི་འདྲ་ཡོང་གི་རེད་བ། དེ་འདྲ་ཡིན་ཙང་ནི་སྔོན་མ་ནས་ཆུང་ཆུང་སྐབས་ནས་ཏོག་ཙམ་དོ་སྣང་འདྲ་ཞིག་སྤྲད་བསྡད་ཀྱི་ཡོད། ལྷག་པར་དུ་ད་ལྟ་སློབ་གྲྭ་ཡང་ཐོན་ནས་དེ་ནས་སློབ་གྲྭའི་སྐབས་ནས་ཏོག་ཙམ་དོ་སྣང་ཆེན་པོ་སྤྲད་ཀྱི་ཡོད། དེ་ནས་སློབ་གྲྭ་ཡང་ཐོན་ནས་སོ་སོ་དེ་གཞུང་ཆེན་པོ་དཔེ་ཆ་བཏང་ཡོང་དུས་དཔེ་ཆ་ཁོ་རང་ནང་ལ་མར་ཐ་སྙད་མང་པོ་ཡག་པོ་དཔེ་སླེབས་ཡོད་རེད། རེད་རེད། དེ་ཚོ་གྲས་དེ་ལ་དོ་སྣང་སྤྲད། ད་ག་ནང་བཞིན་མི་རྒན་པ་དེ་ཚོ་དང་མཉམ་པོ་སྐད་ཆ་བཤད་ཡོང་དུས་ནི་མི་སྐད་ཆ་བཤད་ས་ཁོ་རང་ལ་ཡང་དོ་སྣང་སྤྲད་ནས་མིང་དང་བརྡ་དང་ཐ་སྙད་གསར་པ་མང་པོ་རག་ཡོང་གི་འདུག་རེད་རེད་རེད། ལྷག་པར་དུ་སྤོ་རྨོ་དེ་འདྲ་རྒན་རྒོན་དང་མཉམ་པོ་སྐད་ཆ་བཤད་པའི་སྐབས་དུ་བ་ཡིན་ན་ཨ་ནི་ཐ་སྙད་རྙིང་པ་དཔེ་ཡག་པོ་རག་ཡ་ཡོད་རེད། བྱས་ཙང་དེ་དུས་ནི་སྔོན་མ་ཡིན་ན་ངས་དཀའ་ལས་འདྲ་བོ་དེ་ག་འདྲ་རྒྱག་དགོས་ཟེར་ན་ནི་སྔོན་མ་ང་ཚོ་རྨོ་ཅིག་ཡོད་རེད། རྨོ་ལགས་ཅིག་དེ་སེ་ར་ལ་ལོ་ཁ་ཤས་ཤིག་བསྡད་རེད། དེ་དུས་ད་ཁོང་ཚོ་མི་རྙིང་པ་རང་བྱས། ད་ལོ་དཔེ་ཆེན་པོ་དེ་འདྲ་རེད། དུས་རབས་20་པའི་སྔ་སྟོད་ཀྱི་མི་དེ་འདྲ་རེད་བ། དེ་འདྲ་ཡིན་ཙང་ད་ཁོང་ཚོ་ཕ་ཡུལ་གྱི་བརྡ་དང་ཐ་སྙད་རྙིང་པ་དེ་ཚོ་དཔེ་ཡག་པོ་ལྷག་བསྡད་ཡོད་རེད། ག་རེ་ཟེར་ན་སྐད་རིགས་གཞན་པ་ནས་ཤེས་ཀྱི་ཡོད་མ་རེད་བ། རེད་རེད། བོད་སྐད་གཅིག་པོ་མ་གཏོགས་ཤེས་ཀྱི་མེད་ཙང་ད་དཔེ་ཐ་སྙད་དེ་ཚོ་དཔེ་ཡག་པོ་ཉར་བསྡད་འདུག་ཁོང་ཚོ། དེ་འདྲ་ཡིན་ཙང་ན་ཁོང་ཚོ་དང་སྐད་ཆ་བཤད། ཁོང་ཚོའི་ཐ་སྙད་དེ་ཚོ་གསར་པ་ཐོན་ཡོང་དུས་ལ་ཨ་ནི་ག་ལེ་ངའི་བློ་ལ་ཉར་བསྡད། བློ་ལ་ཉར། དེ་ནས་སྐད་ཆ་གང་ཚ་ཅིག་ནས་ད་ཆུ་ཚོད་1་ཕྱེད་ཀ་ཙམ་རྗེས་ལ་མཚམས་བཞག་གི་རེད་བ། མཚམས་བཞག་ནས་ནི་སོ་སོ་ཤག་ལ་ཕར་འགྲོ། ངས་ཁ་ཐུག་ཁོ་རང་ཤོག་གུ་ལ་མར་བྲིས་བཞག་གི་ཡོད། དེ་ཚོ་བྲིས། ཤོག་གུ་ལ་མར་བྲིས། ཨ་ནི་ཐ་སྙད་མང་པོ་རག་འདུག་དེ་ཉར། དེ་ནས་ཕ་གིར་བཤད་བཞག་པའི་ཐ་སྙད་དེ་ཚོ་བྲིས། དེ་ནས་ཡང་ཁོ་ཡི་གེ་ག་འདྲ་སེ་བྲི་དགོས་ཀྱི་འདུག་ལྟ་ནས། རེད་བ། ཨ་ནི་དེ་ཨ་ལས་ཚིག་མཛོད་ནང་ལ་དེ་འདྲའི་འདྲ་བོ་འདུག་འདུག་མི་འདུག་ཨ་ལས་དང་པོ་ཚིག་མཛོད་ནང་གཅིག་འཚོལ། ཚིག་མཛོད་ནང་ཡོད་པ་ཡིན་ན་ཡོད་པ་རང་རེད། མེད་པ་ཡིན་ན་ཁོ་ག་འདྲ་སེ་བྲི་དགོས་ས་རེད། དེ་ཚོ་ཡིན་ཕྱིན་ལ་ནི་དོན་དག་དེ་ཚོ་ད་ང་ཚོ་ཧ་གོ་གི་རེད་བ། ཡི་གེ་བྲིས་ན་ག་འདྲ་སེ་བྲི་དགོས་ས་རེད་ལྟ་ནས། ཨོ་དེ་འདྲའི་བཟོ་ནས་ད་རིམ་པས་རིམ་པས་ཡང་མང་པོ་ཅིག་གསུངས་བསྡད་ཡོད། དེ་ད་དེ་ནི་དུས་ཚོད་ཐུང་ཐུང་ཅིག་གི་ལས་ཀ་མ་རེད། ད་དེ་ཚོ་རྒྱུན་རིང་པོ་འགོར་ཡག་གི་ལས་ཀ་རེད་བ། རེད་རེད། དེ་འདྲ་དེ་འདྲ་བྱས་ནས་ལོ་བཅུ་ཕྲག་བཅུ་ཕྲག་ལྷག་དེ་འདྲའི་གསུངས་བསྡད་པ་རེད། དེ་ནས་དམིགས་བསལ་ད་ལྟ་ང་ཚོ་གཞུང་ཆེན་མོ་ལྟ་བུའི་སྐབས་ཐུབ་པ་ཡིན་ན་གཞུང་ཆེན་གྱི་ནང་ནས་མར་བརྡ་སྤྲོད་ཀྱི་འགྲོ་སྟངས་དེ་ཚོ་མང་པོ་ཡོད་རེད། ཚིག་བེད་སྤྱོད་གཏོང་སྟངས་ཡིན་ན་འདྲ། བརྡ་སྤྲོད་རིག་པའི་འགྲོ་ལུགས་ཡིན་ན་འདྲ། དེ་ཚོ་ཡག་པོ་མང་པོ་ཡོད་རེད། ནི་རིགས་གཅིག་ཁོ་བེད་སྤྱོད་གཏོང་ད་ལྟའི་བར་དུ་སྔོན་གྱི་མཁས་པ་རྣམས་ཀྱིས་བེད་སྤྱོད་གཏོང་ཟིན་པ་གང་ཞིག་ལ་ཨ་ནི་དེ་གི་རྣམ་གཞག་དེ་མེད་བསྡད་པ། རྣམ་གཞག་ཟེར་དུས་འདི་འདྲ་ཞིག་སླེབས་སོང་ན་འདི་འདྲ་བྲི་དགོས་རེད། འདི་འདྲ་ཡིན་ན་འདི་འདྲ་བཟོ་དགོས་རེད་ཟེར་ནས་འགྲོ་སྟངས་ཅིག་ཡོད་རེད་བ། དེ་འགྲོ་སྟངས་ཀྱི་རྣམ་གཞག་དེ་ཨ་ནི་བོད་ཀྱི་བརྡ་སྤྲོད་རིག་པའི་གཞུང་ལུགས་གཞན་པ་ནང་ལ་ད་ལྟའི་བར་དུ་བརྩམས་ཟིན་པའི་གཞུང་ལུགས་གཞན་པ་ནང་མ་རག་པ་མང་པོ་ཡོད་རེད། ཨོ་དེ་ཚོ་བྲིས་ནས་མི་གི་མ་ཐོ་རྒྱག་ཡུལ་རྒྱག་བྱེད། ཨ་ནི་དེ་འདྲ་ཚོ་ཉར་ནས་ད་ལོ་བཅུ་ཕྲག་ལྷག་ཅིག་རིང་ལ་དེ་འདྲ་ཉར་ནས་དེ་ནས་རྗེས་མ་དུ་བ་ངས་བོད་ཀྱི་སྡེབ་སྦྱོར་རིག་པའི་གཞུང་ལུགས་ཟེར་ཅིག་2010་ལོ་ལ་པར་སྐྲུན་བྱས་ནས་བཏོན་པ་ཡིན། ཨོ་དེ་ཚོ་ནང་ལ་ནི་དེ་སྔོན་ད་བོད་ཀྱི་མཁས་པ་ཚོ་གི་གཞུང་ལུགས་ཀྱི་བརྡ་སྤྲོད་རིག་པའི་གཞུང་ལུགས་ནི་མ་རག་པ། ཨ་ནི་ང་རང་གི་ད་ལྟ་ལོ་བཅུ་ཕྲག་ལྷག་གི་རིང་ལ་དཀའ་ལས་བརྒྱབ་ནས་གསོག་བཞག་པ་ཅིག་ཡོད་རེད་བ། ཨོ་དེ་ཚོ་བྲིས་ཏེ་ད་དེ་ནང་ལ་རྣམ་གཞག་མང་པོ་ཅིག་ད་གསར་པ་བཟོ་འདྲ་བྱས་ནས་ཡོད། ད་དེ་རྣམ་གཞག་གསར་པ་བྱས་ཡོད་ཟེར་དེ་ཡང་འབྲེལ་བ་ཁྱོན་ནས་མེད་རྒྱུ་གསར་པ་བཟོ་བའི་སྐད་ཆ་མ་རེད། སྔོན་མ་ནས་ད་ལྟའི་བར་དུ་བོད་ཀྱི་མཁས་པ་ཚོས་དཔེ་ཆ་ནང་ལ་མར་བེད་སྤྱོད་བཏང་ཡོད་པ། དེ་ཙམ་དུ་མ་ཟད་པའི་བོད་མི་གི་ཁ་སྐད་ནང་ལ་ནམ་རྒྱུན་ནས་སྐད་ཆ་བཤད་ཀྱི་ཡོད་པ། ད་ཡིན་ན་ཡང་དེའི་འགྲོ་ལུགས་འགྲོ་སྟངས་འདི་འདྲ་རེད་ཟེར་ནས་རྣམ་གཞག་མེད་མཁན་དེ་ཚོ་ལ་ཨ་ནི་ནམ་རྒྱུན་བེད་སྤྱོད་འདི་འདྲ་གཏོང་གི་འདུག་ཁོ་འགྲོ་སྟངས་འདི་འདྲ་རེད་ཟེར་ནས་རྣམ་གཞག་བཟོ་ཤེས་རོགས། རེད་རེད། ད་དེའི་རིགས་དེ་མང་པོ་འདྲ་ཅིག་ཡོད། རེད་རེད་རེད་རེད། རེད་རེད། ཨ་ནི་ད་རྒན་ལགས་དང་པོ་ད་འདི་ས་རཱ་ཐེག་པ་ཆེན་པོའི་གླིང་ལ་ཕེབས་དུས་འདྲ་བོ་ཆ་བཞག་པ་ཡིན་ན་ད། སྐབས་དེ་དུས་འདྲ་བོ་ཆ་བཞག་ན་ད་ཅིག་དབྱིན་ཇི་འདྲ་བོ་དང་འདི་འདྲའི་གི་རིགས་སྦྱང་མཁན་དེ་ཤུགས་ཆེན་པོ་ཞེ་པོ་ཅིག་དང་སུ་ཕལ་ཆེར་ཡོད་ཀྱི་མ་རེད་བསམ་གྱི་འདུག་ཨ་ནི་ད་དེ་འདྲའི་གི་སྐབས་ཡིན་པ་ཡིན་ནའི་རྒན་ལགས་ཀྱིས་ད་དེའི་བརྒྱུད་རིམ་ནང་ལོགས་ལ་ཡ་ཅིག་དབྱིན་ཇི་དང་འདི་འདྲའི་མང་པོ་ཅིག་སྦྱངས་བཞག་ཡོད། དེའི་བརྒྱུད་རིམ་འདྲ་བོ་དེ་ག་འདྲས་ཟེར་ན། ལགས་སོ། ད་སྔོན་མ་ང་འདིར་སླེབས་དུས་92་ལོ་མགོ་ཏག་ཏག་ལ་འདིར་སེ་ར་འབྱོར་སོང་། ད་དེ་དུས་ནི་སེ་ར་གི་གནས་སྟངས་འདྲ་བོ་དེ་ག་འདྲ་ཟེར་ན་དཔལ་འབྱོར་བྱས་ན་ཧ་ཅང་སྐྱོ་བོ་རེད། ཧ་ལས་པ་སྐྱོ་བོ་རེད། ང་ཚོ་ཇ་དུང་ཚ་བོ་གཅིག་འཐུང་ཡ་ཡོད་མ་རེད། རེད་རེད། གྲྭ་ཚང་གི་ལྟོ་ཚང་ནང་ནས་ཇ་དུང་ཚ་བོ་གཅིག་ད་དགོང་དག་ག་དུས་ཡིན་ན་དུ་བ་གཅིག་གཅིག་གཏོང་གི་རེད། དེ་མ་གཏོགས་ཇ་ཚ་བོ་གཅིག་འཐུང་ཡ་ཡོད་མ་རེད། ཨ་ནི་ཚོགས་ལ་གཅིག་ཇ་གཅིག་རག་གི་ཡོད་ན་དེ་རེད་མ་གཏོགས་སོ་སོ་ཤག་ལ་ཇ་ཚ་བོ་རེད། ཕོར་པ་གང་ཡང་རག་གི་མ་རེད། རེད་རེད་རེད། ཁ་འདྲ་སྐོམ་ཟེར་ན་ད་ཁ་ཐུག་ཁོ་རེ་ཆུ་ཀ་ལ་ཟེར་ནས་ཀ་ལ་ནས་ཚུར་བཏང་བཏང་བསྡད་ཡ་ཞོག་དེ་ནས་ཚུར་ཁ་ཐུག་ཆུ་འཐུང་ཡ་རེད། ད་དེ་ལྕགས་དྲི་མ་ཁ་ནས་ཞིམ་པོ་ཅིག་ཡོད་མ་རེད། རེད་རེད་རེད། ད་ལྟ་ཡར་བསམ་བློ་གཏོང་དུས་དེ་དུས་ང་ཚོ་འཚོ་བ་ག་འདྲ་རེད་ཟེར་ཆེད་དུ་ཡིན་ན་དྲན་ཡ་འདི་འདྲ། རེད་རེད། ཡིན་ན་ཡང་མི་ཟེར་མཁན་དེ་ཨ་ནི་སྡུག་ཆོག་རེད། ད་ཅིག་མི་ཆོག་ཟེར་མཁན་དེ་རེད་བ། རེད་རེད། སྡུག་དེ་ག་འདྲ་ཡིན་ན་ཅིག་འགྲིག་འགྲོ་དགོས་ཟེར་བ། རེད་རེད། དེ་འདྲ་རེད། དེ་ནས་འཚོ་བའི་ཆ་ནས་དེ་འདྲ་རེད། ད་སྐབས་དེ་དུས་ཨ་ནི་གྲྭ་བ་རྒན་པ་རྣམ་པ་ཚོ་ལྷག་པར་དུ་ཆོས་ར་བ་དང་དེ་ཚོ་གནས་ཚུལ་ཆ་མཚོན་པ་ཡིན་ན་དབྱིན་ཇི་སྦྱོང་ནས་དེ་འདྲ་བཟོ་མཁན་ཕལ་ཆེར་དཀོན་པོ་ཞེ་པོ་རེད། ཕལ་ཆེར་ཡོད་མ་རེད། ལགས་ལགས། མེད་པར་ཟེར་ཆོག་རེད། རེད་རེད། ཡིན་ནའང་སྟབས་ཡག་ནས་ང་ཚོ་དེ་སེ་ར་བྱེས་གྲྭ་ཚང་གི་ནི་མི་སློབ་གྲྭ་ཞིག་བཙུགས་ཡོད་རེད་པ། ནི་སློབ་གྲྭ་དེ་ནང་ལ་ད་དབྱིན་ཇི་དང་ཚང་མ་ཡོད་རེད། སློབ་གྲྭའི་གི་སློབ་གཞི་བསླབ་གཞི་དེ་ཚོ་རེད། སློབ་ཚན་ཚང་མ་དེ་ཨ་ནི་སྤྱིར་བཏང་ནམ་རྒྱུན་ང་ཚོ་རྒྱ་གར་ལུང་པའི་ནང་གི་ག་རེ་ཟེར་སློབ་གྲྭ་ཁག་གི་སློབ་ཚན་ཅིག་ཡོད་རེད་བ། དེ་གཅིག་པ་གཅིག་རྐྱང་བེད་སྤྱོད་བཏང་ནས་བསླབ་ཡོད་རེད། དེ་ནས་སྐབས་དེ་དུས་ནས་ད་འབྲིང་རིམ་སློབ་གྲྭ་ཡང་རྒྱ་གར་དབུས་གཞུང་ལ་ནི་དབུས་གཞུང་གི་འབྲིང་རིམ་སློབ་གྲྭའི་འོག་ལ་ཡང་བཅུག་ནས་འགྲོ་ཡག་གི་ཐབས་ཤེས་བཏང་བསྡད་ཡོད་རེད། བྱས་ཙང་དེ་འདྲ་བྱེད་དུས་ནི་རྗེས་མ་97་ལོ་ལ་དངོས་སུ་ཚུད་ནས་ནི་CBSE་ད་འབྲིང་རིམ་སློབ་གྲྭ་གི་སློབ་གྲྭ་ངོ་མ་དེ་རྒྱ་གར་གཞུང་གི་ངོས་ལེན་ཡོད་པའི་འབྲིང་རིམ་སློབ་གྲྭ་ཆགས་སོང་བ་རེད། དེ་འདྲ་བྱེད་དུས་ད་སློབ་གྲྭ་རང་ནང་ལ་ནི་ད་ལྟ་སྐད་ཡིག་གི་སྐོར་སྦྱོང་ཡ་ཡོད་རེད། ནི་དེ་མ་ཡིན་པའི་དེང་དུས་ཀྱི་སློབ་ཚན་ཚན་རིག་ལ་སོགས་པ་དང་སྤྱི་ཚོགས་རིག་གནས་དང་ཨ་ནི་རྒྱལ་རབས་ལོ་རྒྱུས་དང་ཤེས་ཡོན་གྱི་འགྲོ་སྟངས་དེ་ཚང་མ་སྦྱོང་ཡ་ཡོད་རེད། དེ་ཁ་ལ་ང་ཚོ་བོད་རང་གི་དེ་ནི་བོད་གཞུང་སློབ་གྲྭའི་གཏན་འབེབས་བཟོ་བྱ་དེ་བོད་ཡིན་ནི་མ་ག་རེ་ཟེར་དེ་བོད་གཞུང་རང་གི་མ་གཏན་འབེབས་བཟོ་བའི་སློབ་གྲྭའི་སློབ་དེབ་ཅིག་ཡོད་རེད་བ། དེ་ཚོ་ཡང་ང་ཚོ་ལབ་གི་རེད། ད་དུང་དེ་ཁ་ལ་ལྷག་པར་ལ་དེ་ག་རེ་ལབ་གི་ཟེར་ན་ནི་སུམ་རྟགས་དང་སྙན་ངག་སུམ་རྟགས་རེད། སུམ་རྟགས་ཀྱི་འགྲེལ་པ་ཁག་དང་དེ་ཚོ་དཔེ་ཡག་པོ་བཀླགས་དེ་དང་ད་ལྟ་ཡོང་དུས་ལ་ཡག་པོ་ཞིག་འགྲོ་བསྡད་ཤག་དེ་དུས། རེད་རེད་རེད། དེ་སོང་ཏོག་ཙམ་མ་ཆ་ཚང་མེད་འགྲོ་སོ་སོ་ནས་ཚོར་བ་དེ་འདྲ་དེ་ཚོ་སླེབས་ཡོང་། འོ་དེ་འདྲ་རེད། ད་ངེད་ཀྱི་ད་གལ་ཆེ་ཤོས་ཤིག་རྒན་ལགས་ལ་ད་བཀའ་འདྲི་ཞུ་ཡས་ཀྱི་གནད་དོན་དངོས་གནས་འདྲ་ཟེར་ན་མི་འདུག་དེ་ལ་སོ་སོ་རང་ཉིད་ངོས་ནས་ཆ་བཞག་པ་ཡིན་ན་འདི་སོ་སོ་ད་ཕྱི་ལོགས་ནས་འཚོ་བ་སྐྱེལ་མཁན་གྱི་མི་གཅིག་གི་ཐོག་ནས་མཐོང་སྣང་འདྲ་བོ་ཞུ་གི་ཡིན་པ་ཡིན་ན། ད་ད་ལྟའི་གི་དུས་ཚོད་འདི་ནང་ལོགས་ལ་ཡང་མི་མང་པོ་ཞེ་པོ་ཅིག་གིས་ཕྱི་ལོགས་ནས་ཡ་ད་ཅིག་ད་སྐུ་ཞབས་དང་རྒན་ལགས་རྣམ་པ་ལ་ཡ་ ཅིག་དུས་རབས་ཀྱི་འགྱུར་བ་ཟེར་ན་མི་འདུག་ལྟ་སྟངས་མ་འདྲ་བ་མང་པོ་ཞིག་ཡོང་བསྡད་ཀྱི་ཡོད། ལྷག་པར་དུ་ད་རྒན་ལགས་རྣམ་པ་ལ་ཡང་ད་ཅིག་མཐོང་ཚུལ་མ་འདྲ་བ་སྐྱེས་པའི་གི་ད་སྐུ་ཞབས་རྣལ་འབྱོར་གྱི་ད་ཅིག་ལྟ་བ་ལོ་རྒྱུས་ཟེར་ན་ད་དེ་འདྲའི་གི་ག་རེ་ཟེར་སྐྱེ་མཆེད་ཟེར་ན་ད་དེ་འདྲའི་ཅིག་སྔོན་མའི་གི་དུས་ཚོད་དང་མ་འདྲ་བའི་དེ་འདྲའི་མང་པོ་ཞིག་ཡོང་བསྡད་ཀྱི་ཡོད་རེད། ད་སོ་སོ་རང་ཉིད་ཀྱི་ཅིག་ཕར་ཚུར་མཐོང་སྣང་གི་ཐོག་ནས་བསམ་བློ་བཏང་པ་ཡིན་ན། སློབ་སྦྱོང་བྱེད་མཁན་ཅིག་དང་དངོས་གནས་ཀྱི་སངས་རྒྱས་བསྟན་པའི་གི་ད་རྗེས་འཇུག་དངོས་གནས་ཟེར་ན་མི་འདུག་ད་དེ་གི་ཉམས་ལེན་དངོས་གནས་བྱེད་མཁན་དེ་ད་དགོངས་པ་འདི་འདྲའི་གི་དང་འདི་དང་འདིས་མཚོན་པའི་གི་འདི་འདྲའི་ནང་ལ་ཞུགས་འདུག་གི་ལ། དེ་ཡིན་དུས་ད་མི་མང་པོ་ཅིག་དགོངས་པ་འདི་ནས་མར་ཐད་ཨ་ནི་ཕྱི་ལོགས་ལ་ཡར་མར་ཟང་ཟིང་འདྲ་བོ་ཅིག་བྱས་ཟང་ཟིང་བྱས་ཨ་ནི་གྲྭ་པ་ཅིག་མ་བྱས་ཡ་གཏན་འཁེལ་བྱས་ཨ་ནི་འདི་གི་ད་སྤྱི་ཚོགས་ནང་ལོགས་ལ་ཡ་ཞིག་གང་བྱུང་མང་བྱུང་བྱས་པའི་གི་ཉེར་ལེན་ལ་བརྟེན་བྱས་ནས་མི་མང་པོ་ཞིག་གིས་དེ་འདྲའི་ཞིག་ཡོང་བསྡད་ཀྱི་ཡོད་པ་སོ་སོ་དེ་མཐོང་སྣང་འདུག་དེ་འདྲ་ཡིན་དུས་ཙམ་པ་ད་མི་མང་པོ་ཞིག་གིས་གྲྭ་པ་ཞིག་གིས་ཉི་མ་གཅིག་གི་ནང་ལོགས་ལ་ཡ་ཨ་ནི་དམ་པའི་ཆོས་ཟེར་ན་མི་འདུག་སངས་རྒྱས་ཀྱི་གསུང་རབ་ལ་ཡ་སློབ་སྦྱོང་བྱེད་སྟངས་དང་གྲྭ་པ་ཞིག་གིས་ཉམས་ལེན་བྱེད་སྟངས་མང་པོ་ཞིག་ད་དགོངས་པ་འདི་འདྲའི་ཅིག་ནས་འཛུལ་ནས་མ་ཐག་གོ་མི་འདུག་ལ། དེ་འདྲ་ཡིན་དུས་རྒན་ལགས་ཀྱིས་ད་གྲྭ་པ་གཅིག་གིས་ཉི་མ་གཅིག་གི་ད་སློབ་སྦྱོང་གི་བརྒྱུད་རིམ་ཞིག་དང་ཨ་ནི་ད་ཆོས་ཕྱོགས་ཀྱི་མཛད་རིམ་ཞིག་ཡོད་རེད་པ། དེའི་སྐབས་དུ་རྒན་ལགས་ཀྱིས་གསུང་ཐུབ་ན། ལགས་སོ། ད་དེའི་སྐོར་ལ་བཤད་པ་ལ་གྲྭ་པ་ནི་དགེ་བཤེས་གཏོང་མེད་པའི་སློབ་གཉེར་བའི་སྐོར་ལ་བཤད་ཅིག་རེད་ཤག་དེ་ནས་དགེ་བཤེས་གཏོང་ཚར་དུས་ཀྱི་འགྲོ་སྟངས་ཁ་ཁ་ཅིག་ཡོད་རེད་པ། འགྲོ་རེད་པ། གཉིས་འདྲ་ཅིག་མ་ཤེས་ན་ཕལ་ཆེར་དཀའ་ལས་ཁག་པོ་ཡོད་ས་རེད། ལགས། ད་དེ་ནས་སློབ་གཉེར་བའི་སྐོར་ལ་མཚོན་པ་ཡིན་ན་དགེ་བཤེས་མ་གཏོང་གོང་ལ་རེད་པ། ལགས། དགེ་བཤེས་མ་གཏོང་གོང་ལ་ནི་གྲྭ་པ་སློབ་གཉེར་བའི་སྐོར་ལ་མཚོན་པ་ཡིན་ན། ད་དེ་ཡང་སྔོན་མ་ང་ཚོ་90་གྲངས་ཀྱི་སྐབས་དང་ད་ལྟའི་དུས་ཚོད་གཉིས་ཏོག་ཙམ་འགྱུར་བ་སོང་ཚར་རེད། སྔོན་མ་90་གྲངས་སྐབས་ལ་ཡིན་ན་དཔེ་སྐབས་དེ་དུས་བོད་ནས་གསར་འབྱོར་ཧ་ཅང་མང་པོ། དེ་ནས་སློབ་གཉེར་བ་དེ་ཚོ་དཔེ་དངོས་གནས་དྲང་གནས་ད་སེམས་ཤུགས་ཧ་ཅང་ཆེན་པོ་འདྲ་ཅིག་མང་ཆེ་བ་དེ་ཧ་ཅང་སེམས་ཤུགས་ཆེན་པོ་བྱས་ནས། ཞོགས་ཀས་ས་ཆུ་ཚོད་4་པ་ཟེར་དུ་བ་ནས་ཡར་ལོངས། ད་ཆུ་ཚོད་4་པ་ཟེར་དུས་འདི་བ་ལ་དཔེ་སྔ་པོ་རེད། འདི་ནས་ནང་སད་དེ་ཕལ་ཆེར་ཆུ་ཚོད་6་པ་6་དང་ཕྱེད་ཀ་དེ་འདྲའི་རྐྱང་རྐྱང་མ་གཏོགས་སད་ཡོད་མ་རེད། ལགས་ལགས། ས་དེ་ཆུ་ཚོད་2་ཙམ་སྔོན་ནས་ཡར་ལོངས་ནས་ཨ་ནི་དཔེ་ཆ་འདོན་ཡ་འགོ་བཙུགས་ཡོད་རེད། སྔོན་མ་དེ་འདྲ་བཟོ་གི་འདུག་ང་ཆུང་ཆུང་སྒང་ལ་ད་ག་རང་འདོན་མཁན་དཔེ་མང་པོ་ཡོད་རེད། ལགས་རེད་རེད། ང་ཚོ་ཏོག་ཙམ་ཏོག་ཙམ་འདོན་གི་ཐུག་རེད། ད་ཆུང་ཆུང་སྒང་ལ་འདི་འདྲ་རེད་བ། ཁྲལ་རང་རེད་པས་དཀའ་ལས་ཞེ་པོ་ཡོད་རེད་ཞོགས་ཀས་གཉིད་ཤོར་དུས་རང་། རེད་རེད། ཡིན་ན་མི་འདོན་མཁན་མང་པོ་ཞེ་པོ་ཡོད་རེད་ད། ཁོ་འགྲོ་སྟངས་གཅིག་དེ་འདྲ་རེད། དེ་ནས་སྔོན་མ་ཡིན་ན་ཆུ་ཚོད་5་པ་ཟེར་དུ་བ་ལ་གྲྭ་ཇ་ཚོགས་ཀྱི་རེད། སྔོན་མ་ཡིན་ན་གྲྭ་ཇ་མང་པོ་ཡོད་རེད། དེ་རྗེས་མ་དུ་བ་ཡང་ཏོག་ཙམ་འགྱུར་བ་བཏང་ནས་5་དང་ཕྱེད་ཀ་ཟེར་དུ་བ་ལ་གྲྭ་ཇ་ཚོགས་ཡ་བྱས་སོང་། གྲྭ་ཇ་དང་མང་ཇ་དེ་འདྲས། གྲྭ་ཇ་དང་མང་ཇ་དེ་འདྲས་ཚོགས། ད་དེ་ནས་མར་ཆུ་ཚོད་7་པ་ཡས་མས་ཅིག་ལ་ཚོགས་དེ་མར་གྲོལ་ཡོད་རེད། ཚོགས་མར་གྲོལ་སོང་ན་ཡང་དཔེ་ཆ་འདོན་ཡ་རེད། ཁ་ཐུག་ཁོ་རང་དཔེ་ཆ་འདོན། སློབ་གཉེར་བ་དེ་ཚོ་ཡིན་ན་དཔེ་ཆ་བློ་ལ་བཟུང་དགོས་དེ་ཚོ་བློ་ལ་བཟུང་། ཨ་ནི་ཡང་རིགས་གཅིག་སོ་སོ་དཔེ་ཁྲིད་ཡོད་པ་ཡིན་ན་དཔེ་ཁྲིད་རྒྱག་ས་དཔེ་ཁྲིད་འགྲོ་གི་རེད། དཔེ་ཁྲིད་མེད་མཁན་ཡིན་ན་ཁ་ཐུག་བློ་འཛིན་བྱས་ནས་བསྡད་ཡ་རེད། དེ་ནས་མར་ལ་ནི་བློ་འཛིན་ཆུ་ཚོད་1་2་ག་རེ་བྱེད་དགོས་ན་ཡང་དེའི་བར་ལ་དཔེ་ཀློག་ག་ཚོད་རྒྱག་དགོས་ཡིན་ན་དེ་ཚོ་ད་སོ་སོ་གི་དུས་ཚོད་ལ་དཔག་ནས་འགྲོ་ཡ་རེད་མ་གཏོགས་ཡང་མི་ཚང་མ་ལ་གཅིག་གྱུར་ཟེར་མ་རེད། མི་སོ་སོ་སོ་གི་ཡིན་ན་ཡང་མི་ཚང་མས་དེ་དུས་ཚོད་དེ་བེད་སྤྱོད་ཏག་ཏག་གཏོང་དགོས་པ་རེད་ད། དུས་ཚོད་འཕྲོ་བརླག་མེད་པ་ཅིག་འདོན་དགོས་ས་འདོན་དགོས་རེད། ཀློག་དགོས་ས་ཀློག་དགོས་ཡོད་རེད། དཔེ་ཁྲིད་འགྲོ་དགོས་ས་འགྲོ་དགོས་ཡོད་རེད། དེ་ནས་ད་ཆོས་ཐོག་འདྲ་ཅིག་ཡིན་པའི་སྐབས་ཡིན་ན་ཞོགས་ཀས་ཆུ་ཚོད་9་པ་ནས་ཡང་ཆོས་ར་ཡོད་རེད། དེ་འདྲ་ཡིན་ཙང་ཞོགས་ཀས་ཆུ་ཚོད་9་པའི་གི་ཆོས་ར་དེ་འགྲོ་ནས་ཡི་གེ་ནི་ཆོས་ར་ནང་རྩོད་པ་རྒྱག་ཡ་རེད། ཨ་ནི་དེ་འོག་ལ་འདོན་པ་འདོན་ཡ་ཡོད་རེད། ཡང་ཡོང་རྒྱུ་རྩོད་པ་ཅིག་རྒྱག་ཡ་ཡོད་རེད། ཨོ་དེ་ཚོ་ཚང་མ་བཟོ་བ་དེ་ཆུ་ཚོད་11་ཟིན་མ་ཟིན་ཅིག་སླེབས་འགྲོ་གི་རེད། དེ་ནས་ཆུ་ཚོད་11་ཟིན་སྒང་ལ་ནི་ང་ཚོ་དེ་ཁ་ལག་དེ་གཏོང་དགོས་ར། ཉིན་གུང་ཁ་ལག་ཉིན་གུང་ཁ་ལག་དེ་གཏོང་དགོས་རེད། དེ་ནས་དེའི་རྗེས་ལ་ཡང་མི་ཁ་ཤས་ཆུ་ཚོད་1་ཙམ་གཉིད་ཁུག་མཁན་ཡོད་རེད། ཁ་ཤས་1་དང་ཕྱེད་ཀ་ཙམ་གཉིད་ཁུག་མཁན་ཡོད་རེད། ཡང་ཁ་ཤས་དེའི་བར་ནས་ཕར་ལ་ཡང་དཔེ་ཁྲིད་ཡོད་མཁན་ཡོད་རེད། གསར་པ་ཡིན་ན་མང་ཆེ་བ་དཔེ་ཁྲིད་ཡོད་རེད། དཔེ་ཁྲིད་ཡོད་རེད། དེ་ཡིན་ཙང་ཁོ་སྟོང་པ་ཟེར་ཡ་ཡོད་མ་རེད། ཨ་ནི་རིགས་གཅིག་ཡ་གྲྭ་པ་ཏོག་ཙམ་རྒན་པ་སླེབས་ཚར་དུས་ཡང་ཁོ་སྟོང་པ་ཡོད་རེད་བ། དེའི་བར་སྟོང་པ་དེ་ཚོ་ཡོད་པའི་སྐབས་དེ་ཡང་ཁོ་ཚོ་མི་བརྩོན་འགྲུས་ཅན་རིགས་གཅིག་ཁ་ཤས་དེའི་བར་ལ་རིག་གནས་སྦྱོང་ཡ་འདྲ་བོ་དང་། ཨ་ནི་ཡང་སྐད་རིགས་གཞན་པ་སྦྱོང་ཡ་འདྲ་བོ་དེ་ནི་ད་སོ་སོ་སོ་དེའི་བར་གྱི་དུས་ཚོད་དེ་ཡང་བེད་སྤྱོད་གཏོང་དུ་བཏང་མི་མང་པོ་ཡོད་རེད། དེ་ནས་ཉིན་གུང་ཆུ་ཚོད་2་པ་དང་དེ་ཡས་མས་སླེབས་ཡོང་དུས་ཡང་ཁ་ཐུག་དཔེ་ཆ་ལྟ་ཡ་རང་རེད། དཔེ་ཁྲིད་ཡོད་མཁན་ཡིན་ན་དཔེ་ཁྲིད་འགྲོ་གི་རེད། མེད་ན་སོ་སོ་དཔེ་ཆ་ཀློག་ཨ་ནི་གཞུང་གི་གོ་བ་རག་གི་འདུག་ཡ། ད་ཨ་ནི་གཞུང་དཔེ་ཆ་ག་རེ་ལྟ་གི་ཡོད་ན་དེ་དང་འབྲེལ་བ་ཡོད་པའི་དཔེ་ཆ་གཞན་པ་དེ་ཚོ་ཀློག་ནས་པས་ཨ་ནི་གོ་བ་ག་འདྲ་རག་གི་འདུག་མི་བསམ་བློ་གཏོང་ནས། ད་མདོར་ན་ཐོས་པ་དང་བསམ་པ་ཟེར་མཁན་གཉིས་ཀ་ཟུང་འབྲེལ་བཟོ་ནས་འགྲོ་གི་རེད། ང་ཚོ་གཞུང་ཆེན་མོ་གི་དཔེ་ཆ་དེ་ཨ་ནི་ད་ག་སེ་འཇིག་རྟེན་པའི་གི་རིག་གནས་ཐུན་མོང་བ་གཞན་པ་དང་འདྲ་ཡ་ཡོད་མ་རེད། རིག་གནས་ཐུན་མོང་བ་གཞན་པ་དེ་ཚོ་ལ་ཕལ་ཆེར་ང་ཚོ་ཐོས་བསམ་སྒོམ་གསུམ་གྱི་ནང་ནས་ཐོས་བྱུང་གི་ཤེས་རབ་མ་གཏོགས་ཕལ་ཆེ་བ་ལ་བེད་སྤྱོད་གཏོང་མི་དགོས་པའི་བཟོ་འདྲ་ཅིག་རེད། རེད་རེད་རེད། ད་ད་ལྟ་གཞུང་ཆེན་པོ་ཟེར་མཁན་དེ་ཐོས་བྱུང་ཤེས་རབ་གཅིག་པོ་གི་བརླག་ཁག་པོ་མ་རེད། རེད་རེད། དེ་སྒང་ལ་བསམ་བྱུང་གི་ཤེས་རབ་ཟེར་མཁན་དེ་བེད་སྤྱོད་གཏོང་དགོས་རེད། དེ་འདྲ་ཡིན་ཙང་ད་ཡོང་ནས་ཡོང་དུ་བསམ་བློ་མང་པོ་ཅིག་མ་གཏོང་པ་ཡིན་ན་དཔེ་ཆ་གི་གཞུང་དེ་ལས་སླ་བོ་ཅིག་གོ་ཐུབ་ཡ་དང་། ཨ་ནི་གོ་བ་ཡིན་ན་ཡང་སོ་སོ་གི་བརྟག་ཞིབ་གཏོང་བ་དེ་ལ་ཡང་ཡོང་ཡ་ཡོད་མ་རེད། དེ་ དེ་ཡིན་ཙང་ཐོས་པ་དང་བསམ་པ་གཉིས་ཀ་ཟུང་འབྲེལ་བཟོ་ནས་འགྲོ་དགོས་ཀྱི་ཡོད་རེད། དེ་ཁོ་རང་ཨ་ནི་ནང་པའི་གཞུང་ལུགས་ཀྱི་དེ་སློབ་སྦྱོང་བྱེད་སྟངས་ཀྱི་རིམ་པ་ནི་དེ་ད་ག་རེད། ཁོ་འགྲོ་ལུགས་འགྲོ་སྟངས་གཅིག་པ་རེད། རེད་རེད། མི་སུ་འདྲ་ཅིག་ནས་དེ་ནང་ཆོས་ཀྱི་གཞུང་དེ་སློབ་སྦྱོང་བྱེད་པ་ཡིན་ན་ཐབས་ཤེས་དེ་ཚོ་བེད་སྤྱོད་མ་གཏོང་ན་འགྲོ་ས་མེད་པའི་བཟོ་འདྲ་ཞིག་རེད། རེད་རེད་རེད། དེ་འདྲ་རེད། དེ་ནས་དགོང་དག་ཆུ་ཚོད་5་པ་ཡས་མས་དེ་བ་ལ་བཞི་དང་ཕྱེད་ཀ་བཞི་དང་ཕྱེད་ཀ་དེ་ཡས་མས་དེ་བ་ལ་ནི་ཡང་དགོང་དག་ཁ་ལག་གཏོང་དགོས་རེད། དགོང་དག་ཁ་ལག་གཏོང་། དེ་ནས་ཆུ་ཚོད་6་པའི་གི་ད་དེ་བར་ལ་ཆུ་ཚོད་1་ཙམ་སྟོང་པ་ཡོད་དུས་ལ་ཆུ་ཚོད་1་དེ་ནང་ལ་ཡང་ཁ་ཤས་ནས་ཡང་དཔེ་ཁྲིད་ཡོད་མཁན་དེ་ཚོ་དཔེ་ཁྲིད་འགྲོ་གི་རེད། ད་ག་རེ་ཟེར་ན་དཔེ་ཁྲིད་འཛིན་གྲྭ་ཚང་མ་ལ་གཅིག་པ་རེད་ཡོད་མ་རེད། ག་རེ་ཟེར་ན་དཔེ་ཁྲིད་དགེ་རྒན་གཅིག་གིས་དཔེ་འཛིན་གྲྭ་མང་པོ་ལ་ཁྲིད་དགོས་དུས་ལ་ཨ་ནི་ཁོ་དུས་ཚོད་མ་འདྲ་བ་མ་འདྲ་བ་ལ་བགོ་བཤའ་མ་རྒྱག་ན་ཡོང་ཡ་ཡོད་མ་རེད་བ། རེད་རེད། མཉམ་པོ་ཚོ་ཁྲིད་ཡ་ཡོད་མ་རེད། དེ་འདྲ་ཡིན་ཙང་དཔེ་ཁྲིད་རྒན་རྣམ་པ་ཚོ་ཉི་མ་རེ་ལ་ཁ་ཤས་ཀྱིས་ནི་ས་འཛིན་གྲྭ་དྲུག་ཙམ་བདུན་ཙམ་ཁྲིད་ཡ་དེ་ནས་འཛིན་གྲྭ་དྲུག་བདུན་ཁྲིད་པ་ནི་ཉི་མ་རེ་ཆུ་ཚོད་8་ཙམ་ཁྲིད་དགོས་རེད། དྲུག་ཆུ་ཚོད་8་7་དེ་འདྲ་ཁྲིད་དགོས་རེད། རེད་རེད། ད་དེ་ཡིན་ན་མ་ས་རེད་ཞོགས་ཀས་ནས་མི་བགོ་བཤའ་རྒྱག་ནས་སླེབས་ཀྱི་རེད། རེད། ཨ་ནི་འཛིན་གྲྭ་མི་འདྲ་བ་མི་འདྲ་བ་ཆགས་ཡོང་དུས་ཁ་ཤས་དགོང་དག་ཁ་ལག་ཟ་ནས་ཆོས་ར་མ་འགྲོ་བའི་བར་ཆུ་ཚོད་1་ནང་ལ་དེའི་བར་སྟོང་པ་དེ་ལ་འཁྱེར་འགྲོ་གི་རེད། འོ་དེ་འདྲ་ཡིན་ཙང་ཁ་ཤས་དེའི་བར་ལ་འགྲོ་མཁན་ཡོད་ལ་ཁ་ཤས་ཡང་དེའི་བར་ལ་དཔེ་ཁྲིད་མེད་མཁན་དེ་ཚོ་ཀློག་ཡ་རེད། དེ་ནས་དགོང་དག་ཆུ་ཚོད་6་པ་ནས་ཆོས་ར་གཅིག་ཚོགས་འགྲོ་གི་རེད། ཕལ་ཆེར་ཆུ་ཚོད་9་པ་ཡས་མས་བར་དུ་མི་ནང་ཆ་ཆེ་བཟོ་ན་ཞིག་རེད། ད་8་པ་དང་ཕྱེད་ཀ་ནི་9་པ། དེ་ནས་ད་དུང་འགོར་སོང་ན་ནི་ཆུ་ཚོད་10་པ། དེ་འདྲ་རེད་ད། སྐབས་དེ་དུས་མང་ཆེ་བ་དེ་9་པ་ཡས་མས་མར་ཁྲིད་ཡོང་གི་རེད། མར་ཁྲིད་ཡོང་དུས་ད་དུང་ཡང་རིགས་གཅིག་པས་ཧུར་ཐག་པ་ཐག་ཞེ་པོ་རྩོད་རྒྱག་མཁན་དེ་ཚོ་ཡིན་ན། མ་གཞི་དྲང་མོ་མར་ཁྲིད་ནས་འགྲོ་ཚར་དུས་ཡང་ཡོང་དུས་མུ་མཐུད་ནས་རྩོད་པ་རྒྱག་སྟེ་རྩོད་པ་རྒྱག་ནས་ཆུ་ཚོད་10་11། ཁ་ཤས་ས་ཞེ་པོ་ཡོད་བསྡད་མཁན་དེ་འདྲ་རེད། རྩོད་པ་ཞེ་པོ་ཤུགས་ཆེན་པོ་རྒྱག་མཁན། ཨ་ནི་གྲྭ་བ་མང་དེ་མར་ཁྲིད་འགྲོ་ཚར་དུས་ཆོས་ར་མར་ཁྲིད་ཡོང་དུས་ཤག་ལ་མར་ཕེབས་ནས་ངལ་གསོ་སྐར་མ་5་ཙམ་རྒྱག་ཡ་རག་ནས་རག་མེད་ན་དེ་འདྲ་ཇ་དུང་ལ་འཐུང་ཡ་ཡིན་ན་གཅིག་འཐུང་། མེད་ན་ད་ག་ད་ངེས་མ་ཡིན་ན་ཞེ་དྲག་ཡོད་མ་ར། རེད་རེད་རེད། དེ་ནས་ག་རེ་བྱས་ཟེར་ན་ཤོབ་སྦྱོང་བྱས་རེད། ཞོགས་ཀས་བློ་ལ་བཟུང་ཚར་རྒྱུ་དེ་ཚོ་དགོང་དག་མར་ཤོབ། རེད་རེད་རེད། དེ་སློབ་གཉེར་བ་གཅིག་གི་མི་ཚེ་གི་འགྲོ་སྟངས་ནི་དེ་འདྲ་རེད། དེ་ནས་ཕར་ལ་ཁ་ཤས་ཡུན་རིང་པོ་བསྡད་མཁན་ཆུ་ཚོད་12་ཙམ་བར་དུ་བསྡད་མཁན་ཡོད་རེད། 11་དུ་མ་མཐའ་འདྲ་ཞིག་རེད། ད་དེ་ངེད་ལ་ཉན་འགྲོ་མཁན་ཕལ་ཆེར་ཡོད་མ་རེད། རེད་རེད། 12་ཙམ་བར་བསྡད་ཀྱི་རེད། ཁ་ཤས་དེ་ལ་ཕར་བསྡད་ཐུབ་ན་ནི་ཡང་དང་པོ་ཙམ་དུ་བ་བསྡད་མཁན་ཡོད་རྒྱུ་རེད་བ། ལའོ་ལའོ། ཨོ་ད་མདོར་ན་དཔེ་དཀའ་ལས་ཤུགས་ཆེན་པོ་ཞེ་པོ་རྒྱག་དགོས་རེད་ད། རེད། འཛམ་བུ་གླིང་ལ་ཕལ་ཆེར་བསམ་བློ་གཅིག་བཏང་བ་དུས་གདན་ས་གྲྭ་ཚང་ལ་སློབ་གཉེར་བཟོ་ནས་ཤུགས་རྒྱག་མཁན་ནང་བཞིན་འཛམ་བུ་གླིང་ལ་ཡོད་ཀྱི་མ་རེད་བསམ་གི་རེད། དངོས་གནས་དེ་ཡོད་སྲིད་ས་མ་རེད། རེད་རེད་རེད། དངོས་གནས་ཞེ་པོ་རེད། ད་དེ་ལོ་1་མ་རེད། རེད་རེད། ལོ་4་གི་ནང་ཚར་འགྲོ་ཡ་དེ་རེད་མ་རེད། ད་ལོ་10་དང་15་དང་དེ་འདྲའི་སྐད་ཆ་བཤད་དགོས་རེད། རེད་རེད་རེད། དེ་འདྲའི་བར་ལ་ཕར་འགྲོ་དགོས་ར། ད་དེ་ནི་སློབ་གཉེར་བ་གཅིག་ཡིན་ན་འགྲོ་སྟངས་དེ་དེ་འདྲ་རེད། ད་སྔོན་མ་ནས་ད་ལྟའི་བར་དུ་ཏོག་ཙམ་ཏོག་ཙམ་འགྱུར་བ་འགྲོ་ཡོད་རེད། རྩ་བའི་སྒྲོམ་གཞི་དེ་གཅིག་པ་རེད། ད་སྔོན་མ་དང་ད་ལྟ་གཉིས་བསྡུར་བ་ཡིན་ན་དེང་སང་ཨ་ནི་ཞོགས་ཀས་སྔ་པོ་ཆུ་ཚོད་4་པ་ལངས་ཡ་ཟེར་དེ་ཚོ་ཏོག་ཙམ་མེད་ཚར་རེད། རེད་རེད། དེ་འདྲའི་མེད་ཚར་དུས་ནི་ང་ཚོ་ད་ཉམས་ཚར་འདུག་ཟེར་ནས་སེམས་ཁྲལ་བཟོ་བསྡད་ཡོད་རེད། མ་གཏོགས་རྩ་བའི་ཆུ་ཚོད་7་པ་མན་ཆད་བེད་སྤྱོད་གཏོང་ཡ་དེ་ཚོ་ད་ལྟ་ལ་མུ་མཐུད་ནས་ཡོད་རེད། རེད་རེད་རེད། ད་ང་ཚོ་སེམས་ཁྲལ་བཟོ་བསྡད་ཡ་དེ་ཚོ་སྔོན་མ་ཚད་མཐོན་པོ་ཞེ་པོ་ཅིག་ཡོད་རེད། རེད་རེད་རེད། དེ་ནང་བཞིན་ད་ལྟ་མི་འདུག་ཟེར་ནས་མང་ཆེ་བ་དེ་སེམས་ཁྲལ་བཟོ་བསྡད་ཡོད་རེད། རེད་རེད་རེད། དེ་འདྲས་རེད་མ་གཏོགས་ད་ལྟའི་ཆ་ལ་ཡང་ག་རེ་ཟེར་རེད། བཤད་སྟངས་ཡག་པོ་ཡོད་རེད། རེད་རེད་རེད། ཨ་ནི་ཞོགས་ཀས་ཆུ་ཚོད་7་པ་ནས་དེ་མན་ཆད་ནི་ད་བེད་སྤྱོད་གཏོང་ཐུབ་པ་ནང་བཞིན་ཕལ་ཆེར་རེད། རེད་རེད། ཁ་ཤས་ཁ་ཤས་ཏོག་ཙམ་ཏོག་ཙམ་ཡང་འཁྲབ་སྟོན་ཡོང་གི་རེད་བ། རེད་རེད་རེད། འཁྲབ་སྟོན་ཡོང་གི་རེད། མི་ཉུང་ཤས་འདྲ་ཞིག་རེད། དེ་ནས་ད་སློབ་གཉེར་བ་ཡང་ཐོན་ཚར་ནས་ད་དགེ་བཤེས་གཏོང་ཚར་མཁན་ཞིག་ཆ་མཚོན་པ་ཡིན་ན་ཨ་ནི་དགེ་བཤེས་རིགས་གཅིག་ནི་དཔེ་ཁྲིད་གནང་ནས་དཔེ་ཁྲིད་དགེ་རྒན་གནང་གི་ཡོད་རེད། ད་དཔེ་ཁྲིད་མི་གནང་མཁན་གྱི་རིགས་གཅིག་ཡོད་རེད། ད་ཁོང་རྣམ་པ་ཚོ་ཡང་སོ་སོ་སོ་ཁ་འདོན་དགེ་སྦྱོར་ལ་སོགས་པ། དེ་ནི་ཁོ་ཆོས་ཕྱོགས་ཀྱི་བྱ་བ་མང་པོ་ཡོད་རེད་བ། དེ་འདྲ་ཡིན་ཙང་ད་དེ་མི་སོ་སོ་གི་དུས་ཚོད་ལ་རག་ལས་རེད། ང་ཚོ་མཐའ་གཅིག་ཏུ་འདི་རེད་ཟེར་བཤད་ཐུབ་པ་ཁག་པོ་ཞིག་རེད། ཡིན་ན་མང་ཆེ་བ་ཅིག་ད་སོ་སོ་སོ་ཁ་འདོན་དགེ་སྦྱོར་འདྲ་བོ་བྱས། ཨ་ནི་ཆོས་ཕྱོགས་དུ་བྱ་བ་ཆོས་ཕྱོགས་མཐུན་པའི་བྱ་བ་ག་འདྲ་བྱེད་དགོས་འདུག་ན་བྱས། དེ་པར་དུས་ཚོད་སྟོང་པ་རག་སོང་ན་ལྷོད་ཡངས་ཏོག་ཙམ་བཞུགས་ཡ་འདྲ་དེ་རེད་བ། དགེ་བཤེས་གཏོང་སློབ་གཉེར་གཏོང་ཆ་ཚང་བཟོ་ཚར་ཡིན་ཙང་ཁོ་ལྷོད་ཡངས་ཏོག་ཙམ་བཞུགས་ཆོག་གི་རེད་བ། རེད་རེད། ད་འཛམ་བུ་གླིང་མི་ཡི་འགྲོ་སྟངས་འདྲ་བྱས་ན་ཡང་ཚང་མ་ཐོན་ཏེ་ཆ་ཚང་བཟོ་ཚར་དེ་ཡང་ཞེ་པོ་ཞེ་པོ་དེ་ག་དུས་ན་དཀའ་ལས་རྒྱག་དེ་དཀའ་ལས་ཁག་པོ་རེད་བ། རེད་རེད་རེད། ཡིན་ན་ཡང་མང་ཆེ་བ་དེ་ག་རེ་ཟེར་ན་ཡང་ཐོན་ཚར་དུས་སོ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 ་གི་ཆོས་ཕྱོགས་དང་འབྲེལ་བའི་བྱ་བ་ཅིག་བཟོ་ཨེ་ཐུབ་ལྟ་ཡ་དེ་དཔེ་ད་མི་ཚང་མའི་གི་འདི་འདྲ་ཞིག་རེད། གྲྭ་བའི་གི་དེ་རིང་དམིགས་ཡུལ་འདྲ་བོ་ཅིག་རེད་བ། དེ་རེད་དོ། ནི་ཡིན་ཙང་ཁ་ཤས་ཕྱག་ཕུལ་ནས་བསྡད་མཁན། ཁ་ཤས་མཚམས་བསྙེན་སྒྲུབ་གནང་ནས་བཞུགས་མཁན་ད་འདྲ་མི་འདྲ་ཡོད་རེད། དེ་ཁ་ཤས་ནི་ཡང་གྲྭ་ས་གྲྭ་ཚང་གི་དེ་ལས་བྱེད་བཟོ་ནས་རེད་བ། གྲྭ་ས་གྲྭ་ཚང་ལ་ཞབས་ཕྱི་ཞུས་ནས་ལས་ཀ་ཞོགས་ཀས་ནས་དགོང་དག་བར་དུ་ལས་ཀ་ལས་བྱེད་མང་པོ་ཡོད་རེད། རེད་རེད་རེད། ཁོ་གྲྭ་བའི་སྤྱིར་བཏང་འགྲོ་ལུགས་ལས་འདི་དེ་འདྲ་རེད། རེད་རེད་རེད། བྱས་ཙང་ད་འདི་སོ་སོ་ད་ལྟ་འདི་ལ་ཡ་ལས་བྱས་ནས་དོ་སྣང་འདྲ་བོ་ཅིག་ཟེར་ན་ད་དངོས་གནས་དྲང་གནས་ཀྱི་དཔེ་ཁྲིད་དགེ་རྒན་རྣམ་པས་ཀྱི་དཔེ་ཁྲིད་ཁྲིད་ནས་དཔེ་དངོས་གནས་དྲང་གནས་གང་ཐུབ་ཅི་ཐུབ་བྱེད་དགོས་རེད། ཡང་དེ་མིན་པའི་གི་ཡང་གཅིག་གི་ཤི་ཡ་འཐེན་ཚར་རྒྱུ་དེ་འདྲའི་གི་རྒན་ལགས་དེ་འདྲ་ཟེར་བ་ནང་བཞིན་གྱི་ཕྱག་ལས་རེད། དེ་འདྲའི་གནང་ཡས་རེད། ཨ་ནི་ཡང་གཅིག་དཔེ་མཚམས་བསྙེན་སྒྲུབ་བྱས་ནས་ལོ་10་20་དེ་འདྲའི་སྒང་ལ་དཔེ་མཚམས་རང་བརྒྱབ་ནས་བསམ་རྒྱུ་ད་དངོས་གནས་དྲང་གནས་ཀྱི་ཕྱི་མ་དང་མེད་རྒྱུ་དེ་འདྲའི་དངོས་གནས་དྲང་གནས་ཞེ་པོ་ཅིག་དེ་ནས་དེ་ནས་བྱེད་ཡ་འདུག་ད་ལྷག་པར་དུ་ཅིག་ཧང་སང་དགོས་ཡ་འདྲ་བོ་ཅིག་ལ་ད་གེགས་ད་ལྟ་གང་ཚུགས་པ་ནང་བཞིན་གྱི་ ཅིག་ལབ་རྒྱུ་ཅིག་མཚན་མཐུན་པོ་ཆགས་ཡ་ལ་སོ་སོ་གཅིག་པུ་མ་ཡིན་པ་དེ་ལ་དགེ་བའི་བཤེས་གཉེན་རྣམ་པས་ཀྱི་ཨ་ནི་འཆད་ཁྲིད་གནང་ཡ་དེ་ཚོ་ད་ཞེ་པོ་ཅིག་གལ་ཆེན་པོ་རེད་དོ་ལ། དེ་ཡིན་དུས་ད་རྒན་ལགས་རྣམ་པས་ཀྱི་ཨ་ནི་ད་དགེ་ཕྲུག་གི་ཆེད་དུ་ལ་ཡ་སྐུ་ལས་སྐྱོན་གནང་དེ་ཚོ་དངོས་གནས་དྲང་གནས་ཧ་ལས་པ་འདྲ་བོ། ད་ཕྱི་ལོགས་འདྲ་བོ་ཡིན་ན་ཡང་ཁོ་ཅིག་ལས་ཀའི་གི་ངོ་བོ་འདྲ་བོ་ཅིག་ར། དེ་ལ་ཅིག་ཟླ་བ་ལ་ཅིག་གླ་ཆ་སྤྲད་ཡ་དང་སོ་སོ་གི་སློབ་སྦྱོང་ལ་བབས་པའི་འདི་གླ་ཆ་དེ་འདི་སྤྲད། ད་གདན་ས་ཆེན་པོ་འདི་དང་འདིས་མཚོན་པའི་གི་དགེ་རྒན་རྣམ་པ་འདྲ་བོ་ཡིན་ན་ད་སེམས་ཤུགས་རང་བྱས་ནས་འདུག་སེ་བྱས་ཏེ་དེ་འདྲའི་གི་ད་མི་ཕལ་པ་ཅིག་ཟེར་ན་ད་ལ་རུག་མ་རེད་བ། ནང་བཞིན་གྱི་མི་གཅིག་གིས་ད་དེ་འདྲའི་གི་སེམས་ཤུགས་ཡོད་པ་ཡིན་ན་བྱེད་ཐུབ་ཡ་ཞིག་རེད་མི་འདུག་ད་དེ་ལ་ཡ་ཁོང་རྣམ་པས་ཀྱི་ལོ་ནས་ལོ་ལོ་བཅུ་ཕྲག་དེ་འདྲའི་གི་ནང་ལོགས་ལ་ཡ་དེ་འདྲའི་གི་མུ་མཐུད་ནས་སྐུ་ལས་སྐྱོན་ཐུབ་ཡ་དེ་རྒན་ལགས་ཀྱི་དེ་ཅིག་སེམས་ཤུགས་འདྲ་དེ་ག་བ་ནས་ཡོང་གི་ཡོད་འདྲ་ཅིག་ལགས་སོ་ལགས་སོ། དྲི་བ་དེ་གཏིང་ཟབ་པོ་ཞིག་རེད། ད་ད་ལྟ་ང་ཚོ་དེ་ག་རེ་ཟེར་ན་གདན་ས་ཆེན་པོ་ཁག་གི་དཔེ་ཁྲིད་རྒན་རྣམ་པ་གདན་ས་ཆེན་པོ་མང་ཆེ་གཅིག་པ་རེད། ད་ཚང་མ་གཅིག་པ་རེད་བ། ཨ་ནི་དཔེ་ཁྲིད་རྒན་རྣམ་པ་ཚོ་ལ་གླ་ཆ་ཟེར་ནས་ཡོད་ད་མ་རེད་ད། གནའ་སྔ་མོ་ནས་ཡོད་མ་རེད། གལ་སྲིད་གླ་ཆ་ཕུལ་ཁ་བྱས་ན་རྒན་རྣམ་པ་ཚོ་དེ་བཞེས་རོགས་བྱེད་ཀྱི་མ་རེད། རེད་རེད། ག་རེ་ཟེར་ན་དེ་དགའ་བོ་གནང་གི་མ་རེད་བ། དགའ་བོ་གནང་གི་མ་རེད། རྒན་རྣམ་པ་ཚོ་ད་ག་རེ་ཟེར་དགོས་རེད། གྲྭ་ས་གྲྭ་ཚང་ཡིན་ན་ཡང་ད་ཡིན་ན་མ་སྐུ་འགྱེད་དང་དེ་ཚོ་ད་གྲྭ་མོ་གཞན་པ་ལ་སྐུ་འགྱེད་ག་རེ་ཡོད་པ་ཡིན་ན་དེ་གི་ཐོབ་ཐང་དེ་ཅིག་གནང་གི་ཡོད་རེད། ད་དེ་གི་དེ་ནས་འཚོ་བ་དེ་ཕ་གི་འགྲིག་སེ་འགྲིག་སེ་འགྲིག་སེ་རེད་དེ་བ། དཔེ་ཁྲིད་རྒན་མང་ཆེ་བ་དེ་འཚོ་བ་དེ་འགྲིག་སེ་འགྲིག་སེ་རེད་དེ་བ་རེད་བ། ད་དཔེ་ཁྲིད་རྒན་ནང་བཞིན་དུ་མི་འདྲ་མི་འདྲ་རེད་བ་ད། ཁ་ཤས་ཡང་ལས་ཀྱི་དབང་གིས་ཡང་རྒྱུ་ཆེན་པོ་དེ་འདྲས་ཡོང་གི་རེད་བ་དེ། ད་མང་ཆེ་བ་དེ་ཁོ་དེ་གི་འགྲིག་པ་གནང་དེ་བ་ད། དེ་ཡིན་ཙང་འདོད་ཆུང་ཆོག་ཤེས་ཟེར་མཁན་དེ་ཉམས་ལེན་གནང་གི་ཡོད་རེད་བ། གང་ཡོད་པ་དེ་གི་འགྲིག་གི་འདུག་དགོངས་ནས་བཞུགས་དེ། དེ་འདྲ་ཡིན་ཙང་ནི་གླ་ཆ་ཕུལ་གི་ཡོད་མ་རེད་ལ། གླ་ཆ་ཕུལ་ན་ཡང་ཕལ་ཆེར་ལེན་གི་མ་རེད། ལེན་གི་མ་རེད། ད་མི་ལེན་པའི་རྒྱུ་མཚན་ག་རེ་ཟེར་ན། ཨ་ནི་ཁོང་རང་གི་ཕ་ཨ་ནི་དཔེ་ཁྲིད་རྒན་རྣམ་པ་ཚོ་གི་ད་དཔེ་ཁྲིད་མར་གནང་ཡོང་དུས་དཔེ་ཁྲིད་དེ་ཆོས་ཀྱི་སྦྱིན་པ་རང་དགོངས་ཀྱི་ཡོད་རེད་ད། ཆོས་ཀྱི་ཐོག་ནས་སྦྱིན་པ་བཏང་ནས་རེད་བ། ཨ་ནི་རྒན་ཁོ་རང་རང་གི་མར་དཔེ་ཁྲིད་གནང་དེ་ད་ག་རང་ཨ་ནི་ཆོས་ཀྱི་ཉམས་ལེན་ཡིན་དགོངས་ནས་རེད་བ། དེ་ཉམས་ལེན་རེད་བ་རེད། དེ་ཆོས་ཀྱི་སྦྱིན་པ་རེད། སྦྱིན་པ་ཟེར་མཁན་དེ་ང་ཚོ་ཟང་ཟིང་གི་སྦྱིན་པ། ཆོས་ཀྱི་སྦྱིན་པ། མི་འཇིགས་པ་སྐྱབས་ཀྱི་སྦྱིན་པ་ཟེར་ནས་འདྲ་མི་འདྲ་ཡོད་རེད། ད་དེའི་ནང་ནས་ཆོས་ཀྱི་སྦྱིན་པ་ཡག་ཤོས་དེ་ཆགས་བསྡད་རེད་བ། གཅིག་ནས་དེ་རེད། གཉིས་ནས་ཨ་ནི་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་ང་ཚོ་འཇིག་རྟེན་གྱི་ཁམས་ལ་མུ་མཐུད་ནས་གནས་དང་མ་གནས་ཟེར་མཁན་དེ་ཨ་ནི་ལུང་གི་བསྟན་པ་དང་རྟོགས་པའི་བསྟན་པ་གཉིས་ཡོད་རེད། ད་ལུང་གི་བསྟན་པ་དེ་དེ་འཛིན་བྱེད་པ་སྨྲ་བྱེད་དང་སྒྲུབ་པར་བྱེད་པ་ཁོ་ན་ཡིན་གསུངས་རེད་བ། སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དང་། དེ་འཛིན་བྱེད་པ་སྨྲ་བྱེད་དང་སྒྲུབ་པར་བྱེད་པ་ཁོ་ན་ཡིན། སངས་རྒྱས་ཀྱི་བསྟན་པ་དེ་ལ་ལུང་གི་བསྟན་པ་དང་རྟོགས་པའི་བསྟན་པ་གཉིས་ཡོད་རེད། བསྟན་པ་འཛིན་ཟེར་འཛིན་ཚུལ་ག་འདྲ་རེད་ཟེར་ན། རྟོགས་པའི་བསྟན་པ་འཛིན་ཚུལ་དེ་ཨ་ནི་ཉམས་སུ་ལེན། སྒྲུབ་པ་ཉམས་སུ་ལེན་ནས་རང་རྒྱུད་ལ་ཤེས་པར་བྱེད་པ་དེ་ལ་རྟོགས་པའི་བསྟན་པ་འཛིན་པ་ཟེར་གྱི་རེད། ལུང་གི་བསྟན་པ་འཛིན་པ་དེ་ཨ་ནི་བཤད་སྒྲུབ་འཆད་ཉན་བྱེད་པའི་སྒོ་ནས་རེད་བ། བཤད་སྒྲུབ་བྱེད་པ། ཨ་ནི་འཆད་ཉན་བྱེད་པ། དེ་འདྲའི་སྒོ་ནས་སངས་རྒྱས་ཀྱི་ལུང་གི་བསྟན་པ་དེ་འཛིན་གྱི་རེད་གསུང་གི་རེད། དེ་འདྲ་ཡིན་ཙང་དཔེ་ཁྲིད་རྒན་རྣམ་པ་ཚོ་ད་སངས་རྒྱས་ཀྱི་ལུང་གི་བསྟན་པ་འཛིན་མཁན་ངོ་མ་དེ་ད་དཔེ་ཁྲིད་རྒན་རྣམ་པ་ཚོ་ཆགས་བསྡད་ཡོད་ས་རེད། དེ་འདྲ་ཡིན་ཙང་ད་ཁོང་རྣམ་པ་ཚོ་སེམས་གཏིང་ནས་དཔེ་སྤྲོ་བ་ཡོད་རེད་ད། སངས་རྒྱས་ཀྱི་བསྟན་པ་དངོས་གནས་འཛིན་གྱི་ཡོད་དགོངས་ཀྱི་ཡོད་རེད། ཨ་ནི་དེ་མ་ཚད་ནས་དགེ་ཕྲུག་ལ་ནི་བརྩེ་བ་ཡོད་ཡིན་ཙང་། དགེ་ཕྲུག་དེ་གི་གཅིག་ཚུར་སྤྲད་ཡ་དང་ཚུར་རག་ཡ་གི་དེ་འདྲའི་དང་པོ་ནས་འདི་རེ་བ་ན་དེ་ཁྱོན་ནས་རྒྱག་གི་ཡོད་མ་རེད། རེ་བ་ཁྱོན་ནས་རྒྱག་གི་ཡོད་མ་རེད། རེ་བ་ཁྱོན་ནས་རྒྱག་གི་མེད་ཡིན་ཙང་སྤྲད་པ་དང་མ་སྤྲད་པ་ལ་ཁྱད་པར་གང་ཡང་ཡོད་མ་རེད། སྤྲད་མཁན་ཅིག་བྱུང་ན་ཞེ་དྲག་ཞེ་དྲག་དགའ་ཡ་ཡོད་མ་རེད། ཨ་ནི་མ་སྤྲད་མཁན་ཅིག་བྱུང་ན་ཞེ་དྲག་སྡུག་པོ་སྡུག་ཡ་ཡོད་མ་རེད། ག་རེ་ཟེར་ན་རེ་བ་ཁྱོན་ནས་རྒྱག་གི་ཡོད་མ་རེད། དེ་ལས་ལྡོག་ནས་ག་རེ་ཟེར་ན་དགེ་ཕྲུག་འདི་ཚོ་ཅིག་ཤེས་སོང་ན་ཡག་པོ་འདུག་བསམ་ནས། ད་ལྟའི་སེམས་ཤུགས་དེ་ཆེ་ཤོས་དེ་རེད། རྒན་སེམས་ཤུགས་ཆག་ཡག་གི་ཡོད་ན་མེད་ན་གཅིག་ག་རེ་ཟེར་ན་དགེ་ཕྲུག་ཚོ་ཡག་པོ་མི་ཉན་ཅིག་ཡོད་རེད། མ་ཡག་པོ་ཧུར་ཐག་བར་ཐག་ཁྲིད་དེ་རོ། ཡག་པོ་ཉན་རོགས་མ་བྱེད་བར་བར་ན་བྱེད་དེ་འདྲ་བྱེད། རྒན་སེམས་ཤུགས་ཆག་ཡག་ཡོད་ན་མེད་ན་དེ་རེད། ར། ད་དགེ་ཕྲུག་གི་ངོས་ནས་དཔེ་དངོས་གནས་དྲང་གནས་དཔེ་མ་ཤེས་ན་ཡང་ཤེས་མདོག་མདོག་ན་བྱེད་པས། ཧུར་ཐག་བར་ཐག་ན་བྱེད། གོ་གི་མེད་ན་གོ་གི་ཡོད་མདོག་མདོག་ན་བྱེད་རོ། སྣང་རྒྱུ་ཡག་པོ་ན་བྱེད་དེ་གོ་གི་འདུག་མདོག་མདོག་ན་བྱེད་དེ་ན། རྒན་ཚོ་དཔེ་དགའ་ར་སེམས། རེད། ག་རེ་ཟེར་ན་ད་ངས་དཀའ་ལས་བརྒྱབ་ནས་ཁྲིད་པ་དེ་གོ་ཆོད་ཀྱི་འདུག་ཨ་དྲན་གོ་ར། ཨོ་དགེ་རྒན་ཉོག་ཤོས་དེ་དེ་རེད་མ་གཏོགས་དགེ་རྒན་ལ་ནི་གླ་རག་གི་མི་འདུག་ཟེར་སེམས་ཤུགས་ཆག་ནས་ཉལ་ཡ་དེ་འདྲ་ཡོད་མ་རེད། ཨོ་ཁོ་གནས་སྟངས་ར་དེ་དེ་འདྲ་རེད། རྒན་རྣམ་པ་ཚོ་གནས་སྟངས་དེ། རེད་རེད། དེ་དངོས་གནས་དྲང་གནས་ཅིག་ཧ་ལས་དགོས་ཡ་གི་དེ་རེད། ད་མི་གཞན་པ་ཅིག་ལ་ཅིག་ཕྱི་ལོགས་ཀྱི་མི་ཟེར་ན་མི་འདུག་ཕྱི་རྒྱལ་གྱི་མི་དེ་འདྲས་ཅིག་ལ་ད་དེ་འདྲས་ཀྱི་མི་ཚེ་ནང་ལ་བློས་གཏོང་ཅིག་དེ་འདྲས་ཅིག་བྱས་ནས། གཞན་ཕན་ཞིག་བྱ་བ་དེ་ད་དེ་འདྲའི་ད་ཁྱོན་ནས་ཡོད་ཡ་མི་འདུག་དེ་འདྲའི་དངོས་གནས་དྲང་གནས་ཀྱི་སོ་སོ་ཡིན་ན་ཅིག་དཔེ་དེ་རྩ་བ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་ཨ་ནི་ད་ངས་རྒན་ལགས་ལ་ད་ལྟ་དེ་སྐད་ཡིག་སྒང་ལ་ཅིག་དྲིས་ན་བསམ་སོང་། ད་ད་ལྟ་སྤྱི་ཚོགས་བཙན་བྱོལ་ནང་ལོགས་ལ་ད་ཆ་མཚོན་པ་ཡིན་ན། ད་ཅིག་སྐད་ཡིག་དང་ཅིག་སྐད་དང་འདི་ཚོ་གི་ཅིག་ད་ ཉམས་ཆག་འགྲོ་རྒྱུ་དེ་འདྲ་མང་པོ་ཅིག་མཐོང་སྣང་ཡོད་རེད་པ། ད་རྒན་ཡིན་ན་སྔོན་མ་ནས་ད་སྐད་ཡིག་སྒང་ལ་དོ་སྣང་དང་དེ་འདྲ་མང་པོ་ཞེ་པོ་ཅིག་ཡོད་དེ། སྔོན་མའི་དུས་ཚོད་དང་ད་ལྟའི་དུས་ཚོད་ཅིག་བསྡུར་བ་ཡིན་ན། ཅིག་སྐད་ཡིག་གི་གནས་བབ་འདྲ་བོ་ཅིག་ཉམས་ཆག་འགྲོ་རྒྱུ་ཞིག་མཐོང་གི་ཡོད་ན་ག་འདྲས་མཐོང་གི་ཡོད་ན། ད་དེའི་སྐོར་ལ་སྔོན་མ་ནས་ང་སློབ་གྲྭ་བསྡད་པའི་སྐབས་ནས་རེད། སློབ་གྲྭ་བསྡད་པའི་སྐབས་ནས་ང་ཚོ་འཛིན་གྲྭ་གཅིག་པ་དེ་འདྲས་ཡོད། ང་རང་གྲོགས་པོ་དེ་འདྲས་ཡོད་རེད་པ། ད་མི་ཚང་མ་དེ་ཕར་ཚུར་ཟེར་མེད། སོ་སོ་དང་བློ་མཐུན་པའི་གི་གྲོགས་པོ་དེ་འདྲས། གྲོགས་པོ་དང་མཉམ་པོ་ག་རེ་བྱས་ཡིན་ཟེར་ན་ནི། བོད་སྐད་རྒྱག་འདི་བོད་སྐད་གཙང་མ་རྒྱག་ཡ་ང་གཉིས་གྲོས་ཆོད་འདྲ་ཞིག་བཞག་བོད་སྐད་གཙང་མ་རྒྱག་མ་སོང་ན་ཨ་ནི་དེའི་བར་ལ་ཅིག་རྔན་པ་ཟ་ཡ་ན་དེར་ཕར་ཚུར་ཏོག་ཙམ་སྤྲད་ཆད་པ་སྤྲད་བྱས་རེད། ད་ཨིན་ཇི་སྐད་རེ་རྒྱག་ཡོད་ན་ཨིན་ཇི་སྐད་གཙང་མ་རྒྱག་ཐུབ་ད་ཡ། ཨིན་ཇི་སྐད་རྒྱག་ན་ཨིན་ཇི་སྐད་གཙང་མ་རྒྱག་ཐུབ་ད་ནི། ཡང་དེ་ནི་བོད་སྐད་ཟེར་ཆོག་མ་རེད། སྒྲིག་འཛུགས་བཞག་ད་དེ་སོ་སོ་བློ་མཐུན་པའི་གྲོགས་པོ་མཉམ་པོ་སྒྲིག་འཛུགས་བཞག་རོགས། འདི་ཕན་པོ་ཞེ་པོ་འདུག་སྔོན་མ་སློབ་གྲྭ་བསྡད་དུས་ནས་དེ་འདྲ་བྱས་ཡིན། དེ་ནས་སྐབས་དེ་དུས་ད་90་གོ་གྲངས་དང་2000་སྔོན་དེ་ཡ་ཡིན་ན། ཨ་ནི་ང་ཚོ་བོད་པའི་སྤྱི་ཚོགས་འདི་བཙན་བྱོལ་གྱི་མི་མང་དེ་ཚོ་འདྲ་མང་པོ་ཞེ་པོ་ཅིག་སྐད་ཆ་བཤད་དུས་ད་སྐད་ཆ་ཧ་ལས་པ། ཐ་སྙད་གཞན་པ་ཧིན་དི་སྐད་འདྲ་བོ་དང་ཨིན་ཇི་སྐད་འདྲ་བོ་དང་སྤྲད་སྤྲད་གཏོང་བ་ལ་ཚད་ཡོད་མ་རེད། རེད་རེད། ཚད་ཡོད་མ་རེད། དེ་ནས་ད་དེ་ནས་མར་ལ་2000་རྗེས་ནས་2010་ད་ད་ལྟའི་བར་དུ་2024་སླེབས་ཚར་བ། དེ་འདྲའི་བར་དུ་དྲང་པོ་བཤད་ན་བསྲེ་ལྷད་གཏོང་ཡ་དེ་ཏོག་ཙམ་ཡ། ག་རེ་ཟེར། ཡར་རྒྱས་ཏོག་ཙམ་འགྲོ་སོང་། བསྲེ་ལྷད་མི་གཏོང་ཡ་འདྲ་ཏོག་ཙམ་ཆགས་སོང་། རེད་རེད། ངས་ཚོར་སྣང་བྱས་པ་ཡིན་ན། གཅིག་བྱས་ན་ཨ་ནི་དྲ་རྒྱའི་གི་དུས་རབས་དེ་ཡག་ཏུ་འགྲོ་ཡིན་ཚེ་དེ་མེད་འགྲོ། རེད་རེད། གཉིས་བྱས་ན་ད་ང་ཚོ་དེ་སྐད་ཡིག་གི་ཐོག་ལ་ལས་ཀ་བྱེད་མཁན་མང་པོ་ཅིག་ཡོང་གི་འདུག་རེད་རེད། དེ་ནས་ཚང་དེ་ལ་དྲ་ཐོག་ནས་སྐྱོན་བརྗོད་འདྲ་བོ་བྱས་དེ་འདྲ་བཟོ་དེ་ཅིག་བཟོ་དེ་ཕན་གི་ཡོད་ས་རེད། རེད་རེད། ད་དེ་སོང་ནས་སྐད་བསྲེ་ལྷད་བཟོ་མཁན་དེ་ཏོག་ཙམ་ཉུང་ཉུང་རེད་ཤག་ཨོ་ཙི་མ་སྔོན་མ་དང་བསྡུར་བ་ཡིན་ན་དགའ་རབ་ཉུང་ཉུང་ཆགས་ཚར་རེད། རེད་རེད། ད་དུང་ཡང་མང་པོ་འདུག་ག་མང་པོ་ཡོད་རེད། ལྷག་པར་དུ་ནི་སློབ་གྲྭ་ཕྲུ་གུ་ཚོ་གི་ཞེ་པོ་སྤྲད་སྤྲད་གཏོང་ནས་རྒྱག་གི་འདུག་ག་རེད་རེད། ད་ཅིག་བཟོ་དུས་ཁག་མི་འདུག་ག་རེ་ཟེར་ན། སློབ་གྲྭ་ཕྲུ་གུ་ཚོ་ནི་བོད་སྐད་དང་བོད་ཡིག་གི་ཤེས་ཚད་དེ་ཆུང་དྲགས། ཤེས་ཚད་དེ་ཧ་ཅང་ཆུང་ཆུང་རེད་འདུག་བ། དེ་ཤེས་ཚད་དེ་ཆུང་དྲགས། ད་ཁོང་ཚོ་སྦྱོང་ཡ་མང་ཆེ་བ་དེ་ཨིན་ཇི་དང་དེ་ཚོ་སྦྱོང་བསྡད་རེད་བ། ཨིན་ཇི་གི་ཐ་སྙད་དེ་ཚོ་ནི་ཤེས། ད་དེ་དུ་དེ་གི་སྐད་དོད་ཀྱི་བོད་སྐད་དེ་བེད་སྤྱོད་གཏོང་དགོས་ན་མི་ཤེས་པ་བྱས། དེ་ནས་ཨིན་ཇི་དེ་བེད་སྤྱོད་མ་གཏོང་རོགས་དུ་ཆགས། རེད་རེད། ཁོ་ཚོ་དེ་འདྲ་རེད་དེ་ཤག་ད་བོད་སྐད་དང་བོད་ཡིག་དེ་ལ་ཤེས་ཚད་ཆུང་ཆུང་ཆགས་དགོས་པའི་རྒྱུ་མཚན་དེ་ག་རེ་འདུག་ཟེར་ན། ཤེས་ཚད་དམའ་བོ་ཆགས་དགོས་པའི་རྒྱུ་མཚན་དེ་ཁོང་ཚོ་སེམས་གཏིང་ནས་ནི་བོད་སྐད་དང་བོད་ཡིག་གི་རིན་ཐང་དེ་ཧ་མ་གོ་བ་བྱས། ཨ་ནི་དེ་གི་ད་མ་འོངས་པ་ཁ་ལག་རག་གི་མ་རེད་བསམ་པའི་ཚོར་བ་དེ་ཡོད་ཡིན་ས་རེད་བ། དེ་འདྲའི་ཚོར་བ་དེ་ལས་ནི་ཚོར་བ་ཙམ་མ་ཚད་ནི་མགོ་ནས་མར་བསླབ་བྱ་རྒྱག་མཁན་མང་པོ་ཅིག་ད་ག་རང་བསླབ་བྱ་རྒྱག་བསྡད་ཡོད་ས་རེད་བ། ད་དེ་དྲང་པོ་བཤད་ན་མི་རིགས་གཅིག་ངོས་ནས་བསམ་བློ་གཏོང་པ་ཡིན་ན། མི་རིགས་རང་ཉིད་དམར་གསོད་གཏོང་མཁན་དེ་གཅིག་པ་ཆགས་སོང་བ་རེད། དེ་འདྲ་ཡིན་ཙང་མགོ་ལ་བསྡད་མཁན་ཡིན་ན་འདྲ། ཕ་མ་རྣམ་པ་ཡིན་ན་འདྲ། སོ་སོ་གི་སྐད་དེ་དང་སོ་སོ་གི་ཡི་གེ་དེ་བདག་པོ་ཡིན་གཅིག་མིན་གཅིག་རྒྱག་དགོས་རེད། དེ་མ་བརྒྱབ་པ་ཡིན་ན་ནི་རང་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་བརླག་ཚར་རེད། དེ་བརླག་ཚར་བའི་རྗེས་སུ་མི་རབས་གཉིས་སུ་སོང་བ་ཡིན་ན་ནི་མི་རིགས་ངོ་བོ་འགྱུར་ཚར་རེད། ང་བོད་པ་ཡིན་ཟེར་བསྡད་ཀྱི་མ་གཏོགས་བོད་པ་ཡིན་པའི་རྒྱུ་མཚན་གཙོ་བོ་འདྲ་ཅིག་མཛུབ་བཙུགས་ས་ཁོ་རང་ཡོད་མ་རེད་བ། ཡོད་མ་རེད། དེ་ནས་གཞས་འཁྲབ་ཡ་འདྲ་བོ་ཅིག་ད་ལྟ་དེ་དུ་ལས་སླ་པོ་ཞིག་རེད་བ། གཞས་འཁྲབ་ཡ་འདྲ་ཅིག་ནི་ང་ཚོ་ཉམས་གསོ་བཟོ་ཡ་ཟླ་བ་གཅིག་ཟིན་ན་ཉམས་གསོ་བཟོ་ཐུབ་ཀྱི་རེད། ཡིན་ན་ཡང་ད་ད་ལྟ་དེ་ག་རེ་ཟེར། སྐད་དང་ཡི་གེ་ཡིན་དེ་ཉམས་གསོ་བཟོ་དགོས་ན་ཟླ་བ་གཅིག་ལྷག་ག་ཡ་ཡོད་མ་རེད། ལོ་མང་པོ་འགོར་འགྲོ་རེད། ད་དུང་དེ་ཙམ་མ་དེ་མི་རྒན་པ་ཡར་ཆགས་ཚུལ་དེ་གཞི་ནས་བོད་སྐད་བོད་ཡིག་སྦྱོང་ག་བྱེད་ན། ད་དབྱིན་ཇི་བོད་སྐད་སྦྱང་མཁན་དེ་གཅིག་པ་ཆགས་རེད། ཨ་ནི་སྙན་པོ་ཅི་ཡོད་མ་རེད། རེད་རེད། ཡིན་ན་ད་དེ་ལ་ཐབས་ལམ་ཡག་ཤོས་དེ་ག་རེ་ཟེར་ན། འགོ་དང་པོ་ནས་ཕ་མ་ཚོ་ནི་སྤུ་གུ་ཆུང་ཆུང་མར་སྐྱེས་ཚར་ནས། ཨ་ནི་ལོ་2་3་4་5་སྐད་ཆ་བཤད་འགོ་བཙུགས་པ་ནས་བཟུང་སྟེ་ལོ་10་མན་ཆད་ཀྱི་དུས་ཚོད་དེ་ད་སྤུ་གུ་ལ་ཨ་ནི་སྐད་ཡིག་བསླབ་ཡག་གི་དུས་ཚོད་ཡག་ཤོས་དེ་རེད་ཟེར་གྱི་འདུག་ཨ། དེ་སྐབས་ལ་སྤུ་གུ་གཅིག་ལ་ནི་སྐད་ཡིག་བཞི་ལྔ་དྲུག་བདུན་བརྒྱད་དགུ་བསླབ་བཞག་ན། བསླབ་མཁན་གཏོང་གི་ཡོད་ན་སྤུ་གུ་དེ་ཚང་མ་ཤེས་ཀྱི་རེད་ཟེར། དེ་ཡིན་ཙང་ནི་ང་ཚོ་ཕ་མ་རྣམ་པ་ཚོ་ཡིན་གཅིག་མིན་གཅིག་བོད་སྐད་དེ་དང་ཨང་ཀི་དང་པོ་བཟོ་ནས་བསླབ་དགོས་ས་རེད། ད་ཡིན་ན་དེ་ལ་ལྟ་བ་ག་རེ་འདུག་ཟེར་ན། ང་མང་པོ་ཐུག་མྱོང་། ཁ་ཤས་ག་རེ་ཟེར་ན། སོ་སོ་བོད་སྐད་བསླབ་བསྡད་ན་ནང་བསླབ་བསྡད་ན་ཨ་ནི་བོད་སློབ་གྲྭ་ཕར་བཏང་བ་དེ་རྗེས་ལུས་ཐེབས་ཀྱི་འདུག་ཟེར་གྱི་འདུག་རེད་རེད། དེ་ལྟ་བ་ཡིན་ཚད་མང་པོ་འདུག་རྗེས་ལུས་ཐེབས་ཀྱི་འདུག་ཟེར་གྱི་འདུག་ངས་བསམ་བློ་བྱས་ན་ལོ་2་སུ་རྗེས་ལུས་ཐེབས་ན་གལ་གལ་ཡོད་མ་རེད། ལོ་2་སུ་རྗེས་ལུས་ཐེབས་ན་གལ་གལ་ཡོད་མ་རེད། རེད་རེད། ག་རེ་ཟེར་ན་ཨ་ནི་དེའི་ཚབ་ལ་ནི་བོད་སྐད་དེ་ཡག་པོ་ཅིག་བསླབ། ཆུང་ཆུང་སྒང་ནས། བོད་སྐད་བོད་ཡིག་དེ་ཡག་པོ་ཅིག་བསླབ་ཤོག་དང་། ཨ་ནི་དེ་ནས་ཕར་ཁོ་ལོ་2་རྗེས་ལུས་ཐེབས་ན་གལ་གལ་ཡོད་མ་རེད། ལོ་2་ཆུང་ཆུང་རེད། རེད། ཁོ་མི་ཚེ་ནང་ལ་ཁོ་རང་བོད་སྐད་སྤུས་དག་ཅིག་རྒྱག་ཤེས་མཁན་ཆགས་སོང་ན་མ་འོངས་པ་བོད་པའི་སྤྱི་ཚོགས་ནང་སླེབས་ཡོང་དུས་ལ་ཁོ་ངོ་གནོང་མི་དགོས་པ་དཔེ་ངོ་ཤ་ནས་སྤོབས་པ་ཆེན་པོ་བཟོ་ནས་འགྲོ་ཐུབ་ཡ་ཞིག་རེད། ད་དེང་སང་གི་གནས་སྟངས་བསམ་བློ་གཏོང་པ་ཡིན་ན་དེ་ག་རེད། མ་འོངས་པ་ལ་བསམ་བློ་གཏོང་ན་དེ་ག་རེད། སོ་སོ་མི་རིགས་ཀྱི་ངོ་བོ་ངོ་མ་ངོས་འཛིན་བཟོ་ཡ་དེ་ཏིག་པོ་ནས་ངོས་འཛིན་བཟོ་དགོས་རེད་པ། གཞན་མན་ཇུ་མི་རིགས་དང་གཅིག་པ་ཆགས་སོང་། མན་ཇུ་མི་རིགས་དེ་གནའ་སྔ་མོ་བར་སྐབས་ཅིག་ནས་སྟོབས་ཆེན་པོ་ཆགས་ནས་རྒྱ་ནག་དབང་དུ་བསྡུས་རེད་པ། ཨ་ནི་མན་ཇུ་གོང་མ་ཟེར་མཁན་དེ་ཚོ་སླེབས་རེད། མན་ཇུ་གོང་མའི་གི་རྒྱ་ནག་ད་ལྟ་ཧན་མི་རིགས་དེ། རྒྱ་ནག་ཟེར་ཧན་མི་རིགས་ཟེར་མཁན་དེ་རེད་པ། རྒྱ་མི་ཚོ། ཨོ་ཡ། ཧན་མི་རིགས་ཚང་མ་ཁོང་ཚོ་དབང་དུ་བསྡུ་རེད་བ། མན་ཇུ་མི་རིགས་དེ་ཧ་ཅང་མང་པོ་རེད་མི་འདུག་དེ་ཁོང་ཚོ་དབང་དུ་བསྡུས་ནས་ལོ་བརྒྱ་ཕྲག་གཅིག་གཉིས་ཤིག་ཕལ་ཆེར་དབང་བསྡུ་ཡིན་ས་ཡོད་གོ། ཡིན་ནའི་ད་ཁོང་ཚོ་ག་བ་ནས་ནོར་ཡོད་རེད་ཟེར་ན་གཅིག་ནོར་རེད། ག་རེ་ནོར་ཟེར་ན་ཁོ་རང་ཚོ་སྐད་དེ་མན་ཇུ་གི་སྐད་དེ་གཙོ་བོ་མ་རྒྱབ་པ་བྱས་རྒྱ་སྐད་དེ་གཙོ་བོ་བཟོ། རྒྱ་གར་གཞུང་གི་སྐད་དེ་རྒྱ་སྐད་དེ་བཞག་ནས་དེ་འདྲ་བྱས་ཡོད་ས་རེད་བ། དེ་ནས་གང་ཚོད་བྱས་ནས་ད་སྲིད་དེ་ཕར་ཤོར་ཚར་དུས་ལ་ཨ་ནི་མི་རིགས་བརླག་ཚར་ད། ན་ནིང་2010་ཡས་མས་དེ་བ་ལ་མན་ཇུ་རང་གི་སྐད་ཤེས་མཁན་མི་བདུན་བརྒྱད་ཟེར་ན་ག་10་ཡིན་ན་གཅིག་གཅིག་ཡོད་རེད་ཟེར་གི་འདུག་ཟེར། ད་འདི་ཚོ་ཤི་སོང་ན་མན་ཇུ་སྐད་འཛམ་བུ་གླིང་བརླག་ཚར། ད་མན་ཇུ་མི་རིགས་དེ་ཚོ་ཕལ་ཆེར་ས་ཡ་གཅིག་གཉིས་ཀྱི་ད་དུང་ལྷག་ཡོད་མེད་འགྲོ། ཡོད་རེད་དེ་ད་རྒྱ་རྒྱ་ནག་ཆགས་ཚར་རེད། རྒྱ་མི་རང་ཆགས་ཚར་རེད་མ་གཏོགས་ཁོ་ང་ཚོ་མན་ཇུ་མི་རིགས་ཡིན་ཟེར་ས་ཁོ་རང་ཡོད་མ་རེད། འཛུགས་བཙུགས་ས་ཁོ་རང་ཡོད་མ་རེད་བ། དེ་འདྲ་བོ་ཅིག་ཡིན་ས་རེད། སྐད་ཡིག་དེ་གལ་ཆེན་པོ་ཡིན་ས་རེད། ཨ་ནི་ད་ངེད་ཀྱི་དྲི་བ་ཅིག་བཏང་ངས་ད་ངས་དྲི་ཡས་ཅིག་ལ། ད་སོ་སོ་གི་མཐོང་སྣང་འདྲ་བོ་རེད། ད་ང་ཚོ་ནང་པ་སངས་རྒྱས་པ་ཡིན་ན་འདྲ་ནས་ཅིག་བོད་བརྒྱུད་ནང་བསྟན་གྱི་རྗེས་འཇུག་པ་བོད་རིགས་ཡིན་ན་འདྲ་མང་པོ་ཞིག་གིས་ད་ང་ཚོ་ཅིག་སྐྱེ་བ་རྗེས་སྐོར་ལ་ད་ཤི་དགོས་ཡ་ཅིག་བསྟན་གྱི་རེད་བ། མ་སྐྱེས་ཚེ་རྗེས་སྐོར་ལ་འཆི་དགོས་ཡ་དེ་བསྟན་གྱི་འདྲ་བོ་རེད་བ། ད་འཆི་ཡ་དེ་ལ་ཤི་ཡ་དེ་ལ་ད་ཅིག་དངངས་སྐྲག་དང་དེ་ཡི་ཅིག་ནང་པ་ཟེར་ན་མི་འདི་ལ་ཞེ་པོ་ཞིག་དེ་བྱེད་ཀྱི་འདུག་དེ་ང་ཚོ་ཆུང་ཆུང་སྒང་ནས་ཅིག་སློབ་གསོ་སྤྲད་སྟངས་འདྲ་བོ་བྱས་ན་འདི་ག་ངས་ག་རེ་བྱས་ནས་དོ་སྣང་བྱུང་སོང་ལབ་ན། ད་ཕྱི་རྒྱལ་གྱི་མི་དེ་འདྲའི་མཉམ་དུ་ལ་ལས་ཀ་བྱེད་ཡ་དང་རྒན་རྒོན་དེ་འདྲའི་གྲོངས་ཡ་དང་མང་པོ་ཅིག་ང་འདི་ལས་ཀ་མཉམ་དུ་བྱེད་དེ་དེ་མཐོང་གི་འདུག་ཁོ་ཚོར་འདི་གི་དངངས་སྐྲག་ཞེད་སྣང་ཞིག་ཡོད་ར་དེ་ཅི་ཡང་མི་འདུག་ཨ་ནི་ད་ལོ་ཆུང་ཆུང་དེ་འདྲའི་དཀའ་ངལ་ཏོག་ཙམ་སླེབས་པ་དང་ད་གལ་སྲིད་ཤི་བ་ཡིན་ན་ཨ་ནི་ཚང་མ་ལྷས་ཤིང་ཆགས་འགྲོ་གི་རེད་ལབ་ཡ་ཅིག་ཡོད་ར་དེ་འདྲའི་གི་ལྟ་བ་འདུག་དེ་ནི་མཚམས་མཚམས་ལ་འདི་འདྲ་བོ་དངོས་གནས་ཅིག་བསམ་ཡོང་གི། དེ་སློབ་གསོ་སྤྲད་སྟངས་འདྲ་བོ་ཞིག་མ་འགྲིག་ཡིན་ན་ད་ང་ཚོ་འདྲ་ཡིན་ན་ཅིག་བོད་པ་ཞིག་ཡིན་ན་འདྲ་ཅིག་དེ་འདྲའི་ཅིག་ཆུང་ཆུང་སྒང་ནས་ཟེར་ན་མི་འདུག་ད་སོ་སོ་མ་ཤི་བར་དུ་ད་ཤི་ཡས་དེ་ལ་ད་དངངས་སྐྲག་ཚང་མ་ཡོད་རེད་པ། དེ་ལ་ཁྱད་པར་ཆེན་པོ་ཞེ་པོ་ཅིག་འདུག་དེ་ལ་ད་ག་ལབ་དགོས་རེད། སློབ་གསོ་སྤྲད་སྟངས་འདྲ་བོ་ཞིག་ཡིན་དང་ཡང་ན་ཅིག་རིག་གཞུང་འདྲ་བོ་ཞིག་དེ་སྒེར་གྱི་ཁྱད་པར་འདྲ་བོ་ཞིག་གནང་ཐུབ་ན། དེ་ཏན་ཏན་རིག་གཞུང་གི་ཁྱད་པར་རེད། ཨ་ནི་ཕྱི་རྒྱལ་གྱི་མི་རིགས་དེ་ཚོ་མང་ཆེ་བ་དེ་གནའ་སྔ་མོ་ནས་དར་བའི་ཆོས་ལུགས་དེ་ཡེ་ཤུ་ཆོས་ལུགས་རེད་པ། ཡེ་ཤུ་ཆོས་ལུགས་ཀྱི་སྐྱེ་བ་སྔ་ཕྱི་ཁས་ལེན་གྱི་ཡོད་མ་རེད། སྐྱེ་བ་སྔ་ཕྱི་ཟེར་ཡོང་དུས་དེ་སྔ་མ་ནས་ཕྱི་མ་ཕྱི་མ་ནས་ཕྱི་མ་ཕྱི་མ་ནས་ཕྱི་མ་དཔེ་ཁྲི་ལྔ་ནང་བཞིན་ཟེར་ནས་འགྲོ་ཡ་དེ་ཁོང་ཚོ་ཁས་ཁྱོན་ནས་ལེན་གྱི་མི་འདུག་ད་ཁོང་ཚོས་ག་རེ་ཟེར་ན་འཇིག་རྟེན་བཀོད་པ་པོ་ཁས་ལེན། འཇིག་རྟེན་བཀོད་པ་པོ་མི་དེ་ཚང་མ་བཟོ་བྱ་རེད་ཟེར་རེད། བཟོ་ཚར་དུས་ད་ང་ཚོ་སྐྱེ་བ་ཅིག་ལེན་ཚར་བ། ད་མ་འོངས་པ་ཤི་འགྲོ་དུས་ལ་ག་པར་འགྲོ་ས་ཡོད་ཟེར་ན་ཡང་མིན་ན་ཡར་ལྷ་ཡུལ་འགྲོ་གི་རེད། ཡང་མིན་ན་མར་དམྱལ་བ་ལ་འགྲོ་གི་རེད། དེ་ནས་དེའི་རྗེས་ལ་ཡོང་རྒྱུ་སྐྱེ་བ་ལེན་མི་ལེན་སྐད་ཆ་ཁོ་རང་ཡོད་མ་རེད། རྫོགས་ཚར་རེད། རྫོགས་ཚར་བ་ཞིག་ཁས་ལེན་དགོས་རེད། དེ་འདྲ་ཡིན་ཙང་ད་ཁོང་ཚོས་ཕལ་ཆེར་ཞེད་སྣང་མེད་པའི་བཟོ་འདྲ་ཞིག་རེད། མི་གི་མར་དམྱལ་བ་ཤི་ཟེར་ན་མ་ཟེར་ནས་ས་རྡོ་འདྲ་ཞིག་ཆགས་ཚར་བ། ཁོང་ཚོ་དང་གི་དེ་རེད་ནི་དཔེ་ད་ལྟ་སྡུག་པོ་ཞེ་པོ་མྱོང་བསྡད་པ་ལ་དེ་ནི་མར་ཤི་སོང་ན་ཡང་མིན་ན་གཅིག་བྱས་ན་སྟབས་ཡག་ན་ཡར་ཤི་འགྲོ་བྱུང་བ། སྟབས་ཡག་ན་ཡར་ཤི་སོང་ན་ད་ཁོ་དགོས་ཡ་དེ་རེད་བ། ཨ་ནི་གས་མར་འགྲོ་སོང་ན་གས་ཡོད་མ་རེད། ས་རྡོ་ནང་བཞིན་རེད་ཚར་རེད་དྲན་དགོས་ཀྱི་རེད་བ། དེ་ཡིན་ཙང་དབྱིན་ཇིའི་ནང་ལ་གྲོངས་ཚར་དུས་Rest in peace ཟེར་གི་འདུག་བ། དེ་ཡེ་ཤུ་གི་ལྟ་བ་དང་འབྲེལ་བའི་སྐད་ཆ་རེད། དེ་ང་ཚོ་ནང་པའི་གི་དེ་ཕལ་ཆེར་ཟེར་རྒྱུ་ཡོད་ས་མ་རེད་བསམ་ས་ནས། རིབ་ཟེར་གི་འབྲི་གི་འདུག་བ། དེ་ཕལ་ཆེར་ནང་པའི་གི་དེ་འབྲི་རྒྱུ་ཡོད་ས་མ་རེད་བསམ་གི་འདུག་ང་ཚོ་ནང་པའི་ག་རེ་ཟེར་ན་སྐྱེ་བ་སྔ་ཕྱི་ཁས་ལེན་དེ་རེད། སྐྱེ་བ་སྔ་ཕྱི་ཁས་ལེན། སྐྱེ་བ་སྔ་མ་ཕྱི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 ་མ་ནས་ཕྱི་མ་ཕྱི་མ་ནས་ཕྱི་མ་ད་ག་བ་ག་ས་འགྲོ་ཡོད་པའི་ཁས་ལེན་དགོས། དེ་ད་ལྟའི་ཚེ་འདི་ཙམ་མ་ཟད་པའི་ནི་ལས་མི་དགེ་བ་བྱས་པ་ཡིན་ན་ད་དེ་གི་མར་འགྲོ་ཡ་རང་ངན་སོང་དང་ངན་འགྲོ་དང་དམྱལ་བ་ལ་མར་འགྲོ་ཡ་རེད་ཟེར་གོ་ར། དེ་ནས་དགེ་བ་བསྒྲུབས་པ་ཡིན་ན་ཡར་ཐར་པ་དང་མཐོ་རིས་ལ་ཡར་འགྲོ། ལྷ་དང་མིའི་གོ་འཕང་ཡར་ཐོབ་གི་རེད་ཟེར་བ། ང་ཚོ་ནང་པ་ཚོ་བྱེད་བསྡད་ཡ་དེ་གནས་ཚུལ་ཧ་གོ་ནས་བྱེད་དགོས་རེད། ཧ་གོ་ནས་བྱེད་དེ་རེད་དེ་གི་རེད་ད། ཨ་ནི་སོ་སོའི་ངོས་ནས་ཡག་པོ་ཅིག་སྒྲུབ་ཐུབ་སོང་མ་ཐུབ་སོང་དེ་སོ་སོ་ཧ་གོ་གི་རེད། དགེ་བ་ཡག་པོ་ཅིག་བསགས་ཐུབ་ཡོད་དང་མེད་དེ་སོ་སོ་གི་ཧ་གོ་གི་ཡོད་ཙང་ཕྱོགས་གཅིག་ནས་དེ་རེད། ཕྱོགས་གཉིས་ནས་ད་མ་འོངས་པ་མར་ཤི་འགྲོ་དུས་ལ་ནི་སྐྱེ་བ་གཅིག་ནི་ལེན་དགོས་རེད། མེད་ནི་འགྲོ་གི་མ་རེད་དྲན་དགོས་ར། ད་སྐྱེ་བ་ལེན་ས་དེ་ཡག་ག་ཅིག་སྡུག་ག་གཉིས་མ་གཏོགས་ཡོད་མ་རེད་ཟེར། ཨ་ནི་ཡག་ག་དེ་རྒྱུ་ནི་ད་ལྟ་ངས་བསགས་འདུག་མི་འདུག་ལྟ་ཞེ་དྲག་བསགས་མ་ཐུབ་པ་སོ་སོ་ཧ་གོ། ད་མར་འགྲོ་ས་རེད་བསམ་ནས་བྱེད་དགོས་རེད། དེ་བྱས་དེ་སྡུག་དྲགས་ནས་བྱས་མ་རེད། ངས་ལྟ་ན་ཡག་དྲགས་ནས་བྱས་རེད། གནས་ཚུལ་ཧ་གོ་ནས་བྱེད་དགོས་རེད། དེ་ནང་པ་ཅིག་ངོས་ནས་བཤད་པ་ཡིན་ན་འགྲིག་གོ་རེད། ད་ལྟ་དེ་ང་ཚོ་ནང་པའི་ཁས་ལེན་པ་ཚོ་སྐད་ཆ་མ་རེད། སྐྱེ་བ་སྔ་ཕྱི་ཟེར་དུས་ཁོ་རང་དངོས་པོའི་གནས་ཚུལ་ལ་ཡོད་བསྡད་པ་ཅིག་ར། ཡོད་བསྡད་པ་ཅིག་ང་ཚོ་གི་ཡོད་པ་དེ་ཡོད་པ་ངོ་འཕྲོད་དགོས་རེད། ཕྱི་རྒྱལ་མི་རིགས་དང་ད་ལྟ་དེ་ཚོ་ཕྱི་རྒྱལ་མི་རིགས་ཚང་མ་ཟེར་ན་འགྲིག་གི་མ་རེད། ཡེ་ཤུ་རྗེས་འབྲང་པ་དང་ཁོང་རྣམ་པ་ཚོ་ཡིན་ན་ཨ་ནི། དེ་ད་ལྟ་སྐྱེ་བ་སྔ་ཕྱི་ཡོད་པ་ཁས་ལེན་དགོས་མ་རེད་དེ་ར་ཡང་འཕྲོད་དགོས་མ་རེད། དེ་དབྱིན་ཇི་སྐད་དུ་མ་ཟེར་ཁོ་ཚོ་བཞིན་ཌི་སི་ཀ་བར་བྱས་རེད། རེད་རེད་རེད། དེ་ཚོ་ཁོ་ཚོ་ཀྱང་མཚམས་མཚམས་སྐད་ཆ་བཤད། དེ་སྐྱེ་བ་ཕྱི་མ་དང་སྔ་མ་གི་དེ་བརྗོད་གཞི་དེ་འདྲའི་གླེང་ནས་ད་ལས་ཀ་བྱེད་ས་དེ་འདྲའི་ལ་བཤད་ཡི་བཤད་ཡི་ཙམ་པ་ལ་ ད་དེ་དྲི་བ་ཞིག་ཡོད་པ་དེ་རྗེས་ཤུལ་དེ་ཕར་ལྗིད་པོ་ལ་ཡག་འདུག་ཟེར་ནས་ཁོ་ཚོ་དེ་ལབ་ཀྱི་འདུག་རེད་རེད། ལགས་སོ་ལགས་སོ། དེ་ནས་ད་ངེད་ཀྱི་རྩ་བའི་ཆ་ནས་ད་རྒན་ལགས་དེ་ཚོས་བཀའ་མོལ་དྲི་བ་བཏང་ཡ་དེ་ཚོ་མང་ཆེ་བ་ཅིག་ཚར་བའི་བཟོ་འདྲ་བོ་བྱུང་སོང་། ད་དེ་ཡི་ཡང་ད་དྲི་བ་དེ་བང་རིམ་ཞེ་དྲག་ཅིག་མ་བྱུང་བ་འདྲ་བོ་ཅིག་རེད། ཡིན་པས་ནས་ད་གང་ནས་ད་རྒན་ལགས་ཀྱི་གདན་ས་ཆེན་པོ་འདི་འདྲའི་ཞིག་ནང་ལོ་རྒྱུས་ཆེ་ནས་རེད། དེ་ནས་མ་ད་གང་ལ་གང་འཚམ་ཞིག་འགྲོ་ད་སྔོན་གྱི་གྲྭ་བ་ཅིག་ཡིན་པ་དང་ཨ་ནི་ད་དགེ་བཤེས་ཡིན་ནོ་འདྲ། དེ་འདྲའི་ཅིག་གི་འགན་འཁྲི་འདྲ་བོ་ཅིག་གཙོ་བོ་འདྲ་བོ་ནོར་གྱི་གལ་ཆེ་ཤོས་དེ་ག་རེ་འཁྱེར་ཡ་འདྲ་བོ་ཆགས་ཀྱི་ཡོད་ན། ད་ང་ཚོ་གྲྭ་བ་ཅིག་སྤྱིར་བཏང་གྲྭ་བ་ཅིག་ཡིན་ཕྱིན་ཆད་ནས་ནི་ནང་པའི་གི་རྗེས་སུ་ཞུགས་ཚར་བ། ནང་པའི་བསྟན་པའི་རྗེས་སུ་ཞུགས་ནས་ད་ནང་པའི་བསྟན་པའི་གི་ནང་པའི་རྗེས་འཇུག་གི་ནང་ནས་གཙོ་བོ་གྲས་ཆགས་འགྲོ་བ་རེད། གྲྭ་བ་ཅིག་ཡིན་ཕྱིན་ཆད་ནས། སྤྱིར་བཏང་ནང་པའི་གི་རྗེས་འཇུག་ལ་ནི་སྐྱ་བོ་དང་ཚང་མ་ཡོད་ཆོག་རེད་བ། ཡོད་རེད། སྔ་མོ་ནས་ད་ལྟའི་བར་དུ་ཡོད་རེད། སྐྱ་བོ་མི་ནག་ནང་པ་ཡིན་གྱི་གང་དེ་ཡོད་རེད་བ། དེ་ཙམ་དུ་མ་ཟད་པའི་སངས་རྒྱས་རང་གིས་ཨ་ནི་སྐྱ་བོ་མི་ནག་ལ་ཡང་སྡོམ་པ་ཅིག་གནང་བཞག་ཡོད་རེད་བ། བསྙེན་གནས་ཀྱི་སྡོམ་པ་དང་དགེ་བསྙེན་གྱི་སྡོམ་པ་ཟེར་མཁན་དེ་འདྲས། བསྙེན་གནས་ཀྱི་སྡོམ་པ་གནང་བཞག་ཡོད་རེད་བ། ཨོ་དེ་འདྲས་རེད། དེ་ཡིན་ཙང་སྐྱ་བོའི་ནང་ལ་ཡང་ཁོ་སྡོམ་པ་རྒྱུད་ལ་ཡོད་མཁན་ཡོད་ཆོག་རེད། ཨ་ནི་སྡོམ་པ་དེ་ཚོ་མ་ཞུས་པ་ཡིན་ན་གལ་ཡོད་མ་རེད་ཁོ། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྒོ་ནས་ནང་པ་ཆགས་འགྲོ་མཁན། ནང་པ་སྔ་མོ་ནས་ད་ལྟའི་བར་དུ་སྐྱ་བོ་མི་ནག་ཁོངས་དེ་ཡོད་རེད་བ། རེད་དེ་ད་ནང་པའི་རྗེས་འཇུག་གི་ནང་ནས་ནི་གཙོ་བོ་གྲས་དེ་རབ་བྱུང་ཕོ་མོ་ཚོ་ཆགས་ཀྱི་ཡོད་རེད། ག་རེ་ཟེར་ན་ཁོང་རྣམ་པ་ཚོ་སོ་ཐར་གྱི་སྡོམ་པའི་སྒོ་ནས་སྐད་ཆ་བཤད་པ་ཡིན་ན་སོ་ཐར་གྱི་སྡོམ་པ་དེ་ཚོ་རྒྱུད་ལ་ཁས་ལེན་ནས་རྒྱུད་ལ་ལྡན་བསྡད་ཡོད་རེད་བ། དེ་འདྲ་ཡིན་ཙང་ནི་ཁོ་རྗེས་འཇུག་གི་གཙོ་བོ་དེ་གྲྭ་བ་ཨ་ནི་རབ་བྱུང་ཕོ་མོ་ཚོ་ཆགས་ཀྱི་ཡོད་རེད། ཨ་ནི་རྗེས་འཇུག་གི་གཙོ་བོ་ཅིག་རེད་ཚར་བའི་གཞུག་ནས་ཁོ་ལས་འགན་འདྲ་དེ་རང་བཞིན་གྱིས་ཕྲག་ཅིག་བབས་ཡ་དེ་སངས་རྒྱས་ཀྱི་བསྟན་པ་དེ་འཛིན་སྐྱོང་སྤེལ་གསུམ་ག་ཚོད་བཟོ་ཐུབ་ལྟ་ཡ་དེ་རེད། ཨ་ནི་རབ་ཏུ་བྱུང་བ་དེ་འདྲ་ཡིན་ན་ནི་རང་གིས་འཛིན་པ་མ་ཚད་གཞན་ལ་ཡང་ཕར་སྤེལ་ཡ་དེ་རེད། ད་ད་གིན་གོང་དུ་ཞུས་པ་ནང་བཞིན་གདན་སའི་གི་དཔེ་རིས་རྒན་ལ་སོགས་པ་རྣམ་པ་ཚོ་ཡིན་ན་ནི་བླ་སྤྲུལ་དགེ་བཤེས་དང་དེ་ཚོ་དཔེ་ཁྲིད་གནང་མཁན་དང་དེ་འདྲའི་རིགས་ནང་བཞིན་ཡིན་ན་ནི་ཆོས་གསུང་མཁན་དེ་འདྲའི་རིགས་ཡིན་ན་ད་རང་གིས་འཛིན་པ་མ་ཚད་གཞན་ལ་ཡང་སྤེལ་དགོས་པ་རེད་བ། འཛིན་སྐྱོང་སྤེལ་ཟེར་མཁན་དེ་ཚང་མ་སླེབས་དགོས་པ་རེད། ད་ང་ཚོ་ཡང་རིགས་གཅིག་ག་རེ་རེད་ཟེར་ན་ནི་དེ་འདྲའི་ཕར་མི་ལ་འཆད་ཉན་བྱས་དང་དེ་འདྲའི་བཟོ་མི་ཐུབ་མཁན་རིགས་གཅིག་ཡོང་གི་རེད་བ། ཁ་ཤས་བཟོ་མི་ཐུབ་མཁན་ཡོད་རེད། ཁ་ཤས་བཟོ་ཐུབ་ན་ཡང་མཐུན་རྐྱེན་མི་འཛོམས་ནས་ལྷག་བསྡད་ཡ་ཡོང་གི་རེད། ཅི་རིགས་པ་ཡོང་གི་རེད། མདོར་ན་ཨ་ནི་དེ་ཚོ་རེད་ཡང་ཁོ་ག་རེ་བྱས་སོང་སོ་སོ་སོར་དཔག་པའི་ལས་ཀ་ཡོད་རེད། སོ་སོར་དཔག་པའི་སོ་སོའི་རང་རྒྱུད་ཀྱི་བསྟན་པ་དེ་སྲུང་ཡ་ཡོད་རེད། རང་རྒྱུད་ཀྱི་བསྟན་པ་དེ་སྲུང་རྒྱུ་ཡོད་རེད། རང་རྒྱུད་ཀྱི་བསྟན་པ་ལ་ག་རེ་ཡོད་ཟེར་ན་རང་གི་རྒྱུད་ཀྱིས་བསྡུས་པའི་ལུང་གི་བསྟན་པ་ཡོད་རེད། རྟོགས་པའི་བསྟན་པ་ཡོང་ཆོག་གི་རེད། རྟོགས་པའི་བསྟན་པ་ཡོད་ཐག་ཆོད་ཡོད་རེད། རེད་བ། ཨོ་དེ་ཚོ་གྲས་དེ་ནི་འཛིན་པ་དང་ཨ་ནི་སྐྱོང་བ་དང་སྤེལ་བ་ཟེར་ན་དེ་ཡར་གོང་འཕེལ་དུ་གཏོང་ཤེས་ན་འགྲིག་གོ་རེད། ཡིན་གཅིག་མིན་གཅིག་འཛིན་སྐྱོང་སྤེལ་ཟེར་མི་གཞན་པ་ལ་སྤེལ་དུ་དགོས་ཡོད་མ་རེད། རང་རྒྱུད་དེ་ཡར་གོང་འཕེལ་གཏོང་ཤེས་པ་ཡིན་ན་ད་ག་རང་གིས་སངས་རྒྱས་ཀྱི་བསྟན་པ་འཛིན་པར་འགྲོ་གི་རེད་བ། དེ་ནི་དེའི་ཚད་ས་མ་རེད་ཡ། ཨ་ནི་སྤྱིར་བཏང་ནས་གྲྭ་བ་དང་དགེ་བཤེས་དེ་འདྲ་ཡིན་ཚར་དུས་ལ་ནི་སོ་སོ་དེ་འདྲ་ཡག་པོ་སྲུང་མཁན་ཅིག་ཡིན་པ་བྱས། དེ་ནས་ཕར་ལ་སོ་སོ་དང་འབྲེལ་བ་ཡོད་པའི་ད་མི་མང་ཉུང་ཤས་ཡིན་ན་འདྲ་མང་པོ་ཡིན་ན་འདྲ་དེ་ཚོ་ལ་ག་རེ་ཟེར་རེད། སྙིང་རྗེའི་ཀུན་སློང་ལ་དེ་བསླབ་བྱ་ཞིག་རྒྱག་པ་ཡིན་ན་ཡང་ཕར་ཕྱོགས་དེ་ལ་ཕན་ཐག་ཆོད་ཕན་ས་རེད་བ། ད་ག་རང་གི་དགའ་རོགས་འགྲིག་བསྡད་ཡོད་རེད་བསམ་གི་འདུག་ད་རྒན་ལགས་ཀྱིས་ད་གོང་ལ་བཀའ་འདྲི་ཞུ་བ་ནང་བཞིན་གྱི་དེ་ལ་ཡ་ཨ་ནི་གསུང་ལན་དེ་ཚོ་ད་ཅིག་འདས་པ་གང་ཡིན་ད་ཞིབ་ཚགས་པོ་དེ་འདྲ་དཔེ་བྱུང་སོང་། ཨ་ནི་ད་ང་རང་ངོས་ནས་ད་རྒན་ལ་ཡ་ཅིག་དམིགས་བསལ་གྱི་དྲི་བ་འདི་ལྷག་ཙམ་བཟོ་ས་འདྲ་བོ་བཏང་དགོས་ཡ་འདྲ་བོ་ཕལ་ཆེར་མེད་པ་འདྲ་བོ་ཅིག་རེད། རྒན་ལགས་ལ་ཡང་དམིགས་བསལ་གྱི་ཡང་ཅིག་རེ་སྐུལ་ཡིན་ན་འདྲ་ཡང་ཅིག་དགོངས་ཚུལ་འདྲ་བོ་དེ་འདྲ་གསུང་ཡ་ཡོད་ན། ལགས་སོ། ད་ང་དམིགས་བསལ་དུ་ཞུ་ཡ་ཟེར་གྱི་མི་འདུག་དེ་ནི། ད་ང་ཚོ་དེང་སང་གི་སྤྱི་ཚོགས་ཀྱི་འགྲོ་སྟངས་ལ་བལྟས་པ་ཡིན་ན། དེ་ཚེ་རེད་འདུག་ན་ནི་ང་ཚོ་ལྷ་བླ་མ་ལ་ཁ་གཏོང་ཡ་འདྲ་བོ་འདུག་རེད་བ། ཨ་ནི་འདི་འདུག་བ། ད་དགེ་འདུན་འདུས་པ་རྒྱ་མཚོ་ལ། དཔེར་ན་གདན་ས་ཆེན་པོ་འདྲ་བོ་དང་དེ་འདྲ་ལ་ཁ་གཏོང་ཡ་དེ་ཏོག་ཙམ་ཡོང་གི་འདུག་བ། དེ་ངས་ལྟ་ན། ཏོག་ཙམ་གཟབ་གཟབ་གནང་ན་ཨ་ནི་མི་སོ་སོ་ལ་ཁེ་བཟང་ཡོད་རེད་བསམ་གི་འདུག་ག་རེ་ཟེར་ན་ཨ་ནི་དེ་འདྲའི་ཁ་གཏོང་ཡ་ནི་ལས་ཚབས་ཆེན་པོ་ཞེ་པོ་བསགས་ཡོད་རེད། ཧ་ལས་པའི་ཚབས་ཆེན་པོ་བསགས་ཡོད་རེད་ལས། ལས་སྡིག་པ་མི་དགེ་བ་ཧ་ཅང་གི་ཚབས་ཆེན་པོ་བསགས་ཡོད་ཙང་ད་དེ་འབྲས་བུ་དེ་ཁོ་རང་རང་གིས་མྱོང་དགོས་རེད་བ། ཁོ་རང་རང་མྱོང་མ་གཏོགས་གཞན་པ་གིས་སུ་གང་མྱོང་རོགས་བྱེད་གི་མ་རེད། རེད་བ། ཚོགས་པ་གཅིག་གི་ཚབ་བྱས་ནས་མི་གཅིག་གིས་དཔེ་དགེ་འདུན་པ་ལ་ནི་སྐུར་བ་བཏབ་པ་དེ་འདྲ་བྱས་པ་ཡིན་ན་དེའི་སྐུར་བ་བཏབ་པའི་རྣམ་སྨིན་དེ་བཏབ་མཁན་མི་ཁོ་རང་གིས་མྱོང་དགོས་རེད་མ་གཏོགས་དེའི་ཚོགས་པ་ནས་ཡོད་པའི་མི་ཚང་མས་མྱོང་ཐུབ་མ་རེད། དེ་ཡིན་ཙང་ད་སོ་སོ་སོ་མ་འོངས་པ་ལ་ནི་སྡིག་པའི་འབྲས་བུ་ཚབས་ཆེན་པོ་དེ་ཚོ་མྱོང་སྙིང་མ་བྲོ་བ་ཡིན་ན་ནི་ད་ལྟ་ནས་ཏོག་ཙམ་གཟབ་གཟབ་གནང་ཐུབ་པ་ཡིན་ན་ངས་ལྟ་ན་ ད་ལྟའི་ངས་དངོས་གནས་སེམས་གཏིང་གི་འདི་ཡིན་ག་རེ་ཟེར། ཨ་ནི་དེ་འདྲའི་བྱ་བ་སྡུག་པ་ལ་འཇུག་བསྡད་མཁན་དེ་ཚོ་ལ་ནི་ཏོག་ཙམ་ཅིག་ཕན་ན་དྲན་པ་རེད། ད་གཅིག་བྱས་ན་དེང་སང་ད་ཉེན་ཁ་པོ་ཞེ་པོ་རེད་བ། བར་ཆད་ཁ་པོ་རེད། མཚམས་མཚམས་ལ་འདི་ད་མ་བཤད་ནས་བཞག་བྱས་ན་ཡག་ས་རེད་བསམ་ས་དེ་འདྲས། དེ་འདྲས་ཡིན་ཙང་ནི་དྲང་པོ་བཤད་ན་དེ་འདྲས་སྐྱེས་བུ་དམ་པ་མང་པོ་ཅིག་ད་ཁ་མི་གྲག་ནས་བཞུགས་འདུག་བ་མང་པོ། གད་མི་གསུམ་ནས་བཞུགས་བསྡད་དེ་ཚོ་ང་ཚོ་ཡག་དྲགས་ནས་མི་བཞུགས་པ་དེ་འདྲས་ཡིན་ས་མ་རེད། ཨ་ནི་ད་ང་ཚོ་ག་རེ་ཟེར་དགོས་རེད། དེང་སང་དཔེ་ཛ་རུ་པུ་རེ་ཟང་ངེ་ཟིང་ངེ་ཆགས་དྲགས་ནས་ད་སྡུག་དྲགས་ནས། ཨ་རེད། སྡུག་དྲགས་ནས་ནི་མི་ཤེས་མཁན་ཆགས་འགྲོ་དགོས་ས་རེད། ཡག་དྲགས་ནས་མི་ཤེས་མཁན་ཆགས་ཡིན་ས་མ་རེད་ངས་བལྟས་ན། ཨོ་དེ་འདྲ་རེད་ཤག་ད་དེ་ཡིན་དུས་ནི་ཏོག་ཙམ་གཟབ་གཟབ་གནང་ཐུབ་པ་ཡིན་ན་དཔེ་ག་རེ་ཟེར་རོ། སོ་སོ་ལ་བསྟུན་ནས་དགེ་མཚན་ཡོད་ས་རེད། དེ་ནས་ཡང་མི་རིགས་གཅིག་གི་ཆ་ནས་བསམ་བློ་གཏོང་པ་ཡིན་ན་ང་ཚོ་མི་རིགས་དེ་ད་ལྟའི་ཆ་ལ་ཨ་ནི་ད་དེ་ལས་སྡུག་མེད་པའི་བཟོ་འདྲ་ཞིག་ཆགས་ཚར་བ། རང་གི་ས་དེ་ཡོད་ཤོག་ཕ་ཡུལ་དེ་ཡོད་ཤོག་ཅེས་གང་མེད་མཁན་གྱི་གནས་སྐབས་འདི་འདྲ་ཞིག་ཆགས་ཚར་དུས་ད་དུང་ང་ཚོ་འདྲ་མི་འདྲ་ན་ཞིག་བཟོ་ཁ་བྱེད་བསྡད་པ་ཡིན་ན་ཨ་ནི་གང་ཚོད་ཅིག་ན་ད་ཚང་མ་བརླག་ཡ་རང་མ་གཏོགས་ཚང་མ་མེད་པ་ཆགས་ཡ་ཞིག་མ་གཏོགས་ཕལ་ཆེར་ཡོང་ས་མ་རེད་བ། ཨ་ནི་དེ་དུས་རེད་ན་ཅིག་བཤད་དྲན་སོང་ད་ལྟ། གནའ་སྔ་མོ་རྒྱ་གར་ལུང་པ་དེ་ནི་དབྱིན་ཇི་གི་དབང་བསྒྱུར་བཟོ་ནས་ལོ་200་ལྷག་ཅིག་དབང་བསྒྱུར་བའི་སྐད་ཆ་རེད་བ། ཨ་ནི་དེའི་བར་ལ་གང་ཚང་ཅིག་ནས་ནི་དབྱིན་ཇི་གི་མི་གཅིག་འདུག་ད་གནད་ཡོད་མི་སྣ་ཅིག་རེད། དེ་རྒྱ་གར་སླེབས་ཡོང་དུས་ད་ངའི་མིང་དེ་ག་དུས་ཡིན་ན་དྲན་གི་མི་འདུག་ད་དེ་རྗེས་མ་ཡོང་རྒྱུ་ཅིག་ལྟ་དགོས་དྲན་སོང་དུས་དེ་ལྟ་རྒྱུ་མ་རེད། ད་མི་གཅིག་ཡོད་རེད། གནད་ཡོད་མི་སྣ་གཅིག་ཡོད་རེད། ཁོ་རྒྱ་གར་སླེབས་ནས་ཡོང་རྒྱུ་གོང་འོག་ཚང་མ་ལ་ཅིག་བཏང་ཡོང་དུས་ཁོ་རང་ཧ་ལས་སོང་ར། རྒྱ་གར་དེ་དབྱིན་ཇི་གི་དབང་བསྒྱུར་ནས་དུས་ཚོད་རིང་པོ་རེད་ཚར་དུས་ད་དུང་མིང་ཙམ་གྱི་དབང་བསྒྱུར་མ་གཏོགས་དོན་ངོ་མའི་དབང་བསྒྱུར་བཟོ་ཐུབ་མི་འདུག་ཟེར་ཁོ། ཨ་ནི་ཁོ་ཕར་འགྲོ་ནས་དབྱིན་ཇིའི་གྲོས་ཚོགས་ནང་ལ་སྐད་ཆ་དེ་བཤད། ཨ་ནི་ཁོས་ག་རེ་ལབ་རེད་ཟེར་ན། རྒྱ་གར་གྱི་ད་ལྟ་རྒྱ་གར་ངོ་མ་ང་ཚོ་དབང་བསྒྱུར་བཟོ་དགོས་ན། རྒྱ་གར་སྒལ་ཚིགས་དེ་བཅག་དགོས་རེད་ལབ་རེད། སྒལ་ཚིགས་ཡོད་པ་ང་ཚོ་འདི་རེད་མ། ད་མི་འདྲ་བྱས་ནས་མི་སྒལ་ཚིགས་དེ་བཅག་སོང་ན་ད་ཚར་བ། ཡོད་ན་མེད་ན་ཚར་བ། སྒལ་ཚིགས་དེ་བཅག་དགོས་ཀྱི་འདུག་ཟེར་རེད། སྒལ་ཚིགས་ག་རེ་རེད་ཟེར་དུས་ནི་ཁོས་ག་རེ་ལབ་རེད་ཟེར་ན། དབྱིན་ཇི་གི་འགྲོ་ལུགས་འདུག་སྟངས་ཟ་ལུགས་འཐུང་སྟངས་དབྱིན་ཇི་གི་ལུགས་སྲོལ་ག་རེ་ཡིན་ན་སྔོན་ཐོན་ཡིན་པའི་ལྟ་བ། རྒྱ་གར་གྱི་ལུགས་སྲོལ་ག་འདྲ་ཅིག་ཡིན་ན། ད་རྒྱ་གར་གནའ་སྔ་མོ་ནས་རིག་གཞུང་ཕྱུག་པོ་ཞེ་པོ་ཅིག་ཡོད་རེད། ད་དེ་ལ་སོགས་པའི་རྒྱ་གར་གྱི་ལུགས་སྲོལ་ག་རེ་ཡིན་ན་ཚང་མ་རྗེས་ལུས་ཡིན་པའི་ལྟ་བ་དེ་རྒྱ་གར་མི་མང་ལ་སྤྲད་དགོས་རེད་ཟེར་ལབ་རེད། སློབ་གསོ་དེ་སྤྲད་དགོས་རེད་ཟེར། དེ་ནས་དེ་དབྱིན་ཇི་གྲོས་ཚོགས་ནང་ཁོ་རང་གྲོས་ཆོད་བཞག་ཤག་དེ་ནས་ལག་ལེན་ཅིག་བསྟར་ཡོང་དུས་ལ་རྒྱ་གར་ལ་ད་ཁ་ཉན་མཁན་དེ་ཚོ་ལ་སྟབས་བདེ་པོ་ཞེ་པོ་རེད། ཁ་ཉན་མཁན་དེ་ཚོ་ལ་ཨ་ནི་འཇམ་པོ་བཤད་ས་འཇམ་པོ་བཤད། པེ་ཤག་སྤྲད་ས་སྤྲད་ཡོད་རྒྱུ་རེད། ད་ཐག་ཆོད་ཚར་བ། རེད་རེད། ཨ་ནི་ཁ་མི་ཉན་མཁན་དེ་ཚོ་ཉེས་རྡུང་གཏོང་ཡོད་རྒྱུ་རེད། བསད་ཡོད་རྒྱུ་རེད། བཙོན་ཁང་ནང་བཅུག་ཡོད་རྒྱུ་རེད་བ། མདོར་ན་ག་རེ་བྱས་ན་ཨོ་ཡ་ད་རྒྱ་གར་གྱི་རང་བཙན་མ་རག་བར་དུ་བ་ལ་ཨ་ནི་དུས་རབས་20་པའི་འགོ་དུ་བ་1900་དུ་དེ་ཡས་མས་དུ་བ་ལ་སླེབས་ཡོང་དུས། ད་རྒྱ་གར་མི་མང་མང་ཆེ་བ་དེ་འགྱུར་ཚར། ཞེ་པོ་འགྱུར་ཚར། འགྱུར་བ་མ་ཚད་ནས་ནི་ཁོང་ཚོ་མི་ཚང་སྐད་གྲགས་ཆེན་པོ་གཅིག་འདུག་དེ་གི་དཔེ་རྒྱ་གར་མི་རེད་ད། རྒྱུ་ཆེན་ཞིག་རེད་ཤག་ཁོང་ཚོ། ཁོང་ཚོ་སྤུ་གུ་དེ་མར་ཤི་ཡོང་དུས་ནི་ག་རེ་བྱེད་འདུག་ཟེར་ན་དཔེ། སྤུ་གུ་ཤི་ཡོང་དུས་ནི་བདག་པོ་རྒྱག་མཁན་དབྱིན་ཇིའི་ཨ་མ་བཞི་ལྔ་དྲུག་བདུན་ཞིག་སྐད་བཏང་། ཁོང་ཚོ་སྤུ་གུ་ལ་དཔེ་རྒྱ་གར་གྱི་ཚིག་གཅིག་མི་ལབ་ནས་དབྱིན་ཇི་རྐྱང་རྐྱང་ལབ་ཤག་མགོ་ཐོག་མ་ནས། དེ་ནས་སློབ་གྲྭ་དེ་ཚོ་དབྱིན་ཇིའི་སློབ་གྲྭ་རྐྱང་རྐྱང་དང་རྗེས་མ་དཔེ་དབྱིན་ལན་ལ་ད་ལྟ་ལོན་ཌོན་དུ་བ་ལ་ཕར་བཏང་། དེ་ནས་མཐོ་རིམ་སློབ་གྲྭ་ཆེ་རུ་ཆེ་དེ་ཐོན་བྱུང་། ཨ་ཁུ་རྒྱུ་ཆེན་པོ་ཡིན་ཙང་དེ་ཚོ་ག་ཚོད་དགོས་ཀྱི་རག་གི་རེད་བ། ཨ་ནི་སློབ་སྦྱོང་ཡོངས་རྫོགས་དེ་འཐེན་བྱས་ནས་དེ་འདྲ་བཟོ་གི་འདུག་དེ་ཁོ་མི་ཆེན་པོ་ཆགས་ར་སྤུ་གུ་དེ། སྤུ་གུ་དེ་མི་ཆེན་པོ་བྱས་ནས་རྒྱ་གར་ལ་ཚུར་ཅིག་སླེབས་ཡོང་དུས་ཨ་ནི་གཞི་ནས་ཁོ་ཁོ་རང་ཧང་ན་ཞིག་སངས་ཡོང་ས་རེད་བ། ཁོ་མི་རིགས་ནི་རྒྱ་གར་རེད་བ། རེད་རེད། ད་རྒྱ་གར་གྱི་སྐད་དེ་ཚིག་གཅིག་ཤེས་ཀྱི་ཡོད་མ་རེད་བ། ཨ་ནི་རྒྱ་གར་གྱི་ལུགས་སྲོལ་ནི་གཅིག་ཤེས་ཀྱི་ཡོད་མ་རེད་ཁོ། རེད། དེ་ཁོ་རང་ཁོ་རང་དཔེ་སྤྱིར་བཏང་ཡང་སློབ་སྦྱོང་མཐོན་པོ་ཆགས་ནས་མཁས་པ་འདྲ་ཆགས་ཡོད་ཙང་ཁོ་རང་ཁོ་རང་དྲི་བ་འདྲ་ཞིག་བཀོད་ཡོད་མེད་འགྲོ། རྗེས་མ་ཁོ་ཁ་འདྲ་ཞིག་ལེན་ནས། རྗེས་མ་དབྱིན་ཇི་ལ་ངོ་རྒོལ་རྒྱག་མཁན་ཨང་ཀི་དང་པོ་གཅིག་ཁོ་ཆགས། ཁོ་ཆགས་བཞིན་འདུག་འོ་ཡ། ད་དེའི་གནས་ཚུལ་དེ་ཡིས་དེ་ག་རེ་ཅིག་བསྟན་དགོས་རེད་ཟེར་ན་ནི་མདོར་ན་སོ་སོ་གི་རིག་གཞུང་དེ་བརླག་ཚར་བ་ཡིན་ན་ཨ་ནི་ཕན་ཐོགས་མེད་མཁན་རེད་ཚར་རེད། ཨ་ནི་རིག་གཞུང་ཟེར་མཁན་དེ་གལ་ཆེན་པོ་རེད། དཔེར་ན་ད་ལྟ་ལ་ད་རྒྱ་གར་སོང་ཨ་ནི་རང་བཙན་ཐོབ་ནས་ལོ་75 76 77 འགྲོ་ཚར་རེད། ད་ལྟ་ལ་ཡང་རྒྱ་གར་ལ་དབྱིན་ཇི་གི་ཤན་ཤུགས་ག་ཚོད་སླེབས་འདུག་དང་། དཔེར་ན་རྒྱ་གར་མང་པོ་ནས་ང་ཚོ་མི་ཡོད་མ་འགྲོ་དུས་རྒྱ་གར་ཁོ་རང་ཚོ་སྐད་རྒྱག་ནས་སྐད་ཆ་བཤད་ཅིག་བྱེད་ཡ་ཅིག་དང་ཨ་ནི་ཡ་ཞེ་དྲག་རྒྱག་མ་རེད། རེད་རེད། དབྱིན་ཇི་སྐད་རྒྱག་ནས་ཅིག་བྱེད་ཡ་ཅིག་དང་ཁོང་ཚོ་ཧ་ལས་ལས་པས་ཡ་ཞེ་པོ་རྒྱག་ཅིག་དེ་ག་རེ་བསྟན་དགོས་རེད་ཟེར་ན་ཁོང་ཚོ་དབྱིན་ཇི་སྐད་དེ་ཞེ་པོ་ཡར་ཐོན་ཡིན་པའི་ལྟ་བ་ད་དུང་ལ་ལྷག་བསྡད་ཡོད་ཁོ། རེད་རེད། མི་མང་ལ་སློབ་གསོ་སྤྲད་ཚར་བ། བྱས་ཙང་རྒྱ་གར་ཁོ་རང་ཚོ་དེ་དཔེ་རྗེས་ལུས་ཡིན་པའི་སློབ་གསོ་དེ་སྔོན་མ་ནས་སྤྲད་ཙང་སློབ་གསོ་ད་ལྟའི་བར་དུ་འཇགས་བསྡད་ཡོད། རྒྱ་གར་རང་བཙན་ཐོབ་ནས་དེ་འདྲ་རེད་ཚར་ད་དུང་ལྷག་བསྡད་ཡོད། རེད། ད་རྒྱ་མི་སོགས་ཀྱིས་ང་ཚོ་ལ་དེ་འདྲ་བཟོ་གི་ཡོད་པ་ཐག་ཆོད་ཚར་བ། རེད་རེད། དེ་འདྲའི་སྐབས་ལ་ང་ཚོ་སོ་སོ་སོ་ངོས་ནས་ཤུགས་རྒྱག་ཡ་དེ་གལ་ཆེན་པོ་རེད་འདུག་རེད། སོ་སོ་སོ་རྒྱ་མི་གིས་ང་ཚོ་སྒལ་ཚིགས་ག་ཚད་ཡིན་ན་བཅག་དགོས་རེད། ད་ང་ཚོ་སོ་སོའི་སྒལ་ཚིགས་མི་ཆག་པ་ཞིག་ང་ཚོ་བཟོ་དགོས་རེད། དེ་ག་འདྲ་བཟོ་དགོས་དུས་རྩ་བ་མི་སྐད་ སྐད་དང་ཡི་གེ་དེ་ཡག་པོ་བཟོ་དགོས་འདུག་ཨ་ནི་ཕ་མ་རྣམ་པ་ཚོ་ཡིན་ན་ཡིན་གཅིག་མིན་གཅིག་སྤུ་གུ་ཆུང་ཆུང་སྐབས་ལ་ཀ་ཁ་ག་ང་མགོ་ནས་མཇུག་བར་དུ་ཡིན་གཅིག་མིན་གཅིག་བསླབ་དགོས། ཕ་མ་ག་འདྲ་ཅིག་ཡིན་ན་ཀ་ཁ་ང་མི་ཤེས་མཁན་དེ་ཡོད་ཀྱི་མ་རེད་བ། དེ་འདྲ་ཡིན་ཙང་ལོ་10་མ་ལོན་གོང་ལ་ཀ་ཁ་ང་ཡིན་གཅིག་མིན་གཅིག་ཆ་ཚང་བསླབ་དགོས། འདི་ནང་ལ་ཁྱད་པར་ག་རེ་ཡོད་ཟེར་ན། སྐད་རིགས་གཞན་པ་ལ་མེད་པའི་སྒྲ་མང་པོ་ང་ཚོ་བོད་ཡིག་ནང་ལ་ཡོད་རེད། དཔེར་ན་ང་ཞེས་པའི་སྒྲ་དེ་སྐད་རིགས་གཞན་པ་མང་ཆེ་ལ་ཡོད་མ་རེད། དེ་ནི་ང་ཉ་དེ་ཚོ་གཟབ་གཟབ་བཟོ་ནས་མ་ལབ་པ་ཡིན་ན་དབྱིན་ཇི་དེ་ཚོ་ང་དང་ཉ་གཉིས་ལ་ཁྱད་པར་དཀའ་ལས་ཁག་པོ་ཞེ་པོ་ཡོད་རེད། ཀ་ཁ་ག་གསུམ་ལ་ཁྱད་པར་ཤེས་ཤེས་ཀྱི་མ་རེད། ཅ་ཆ་ཇ་གསུམ་ལ་ཁྱད་པར་ཤེས་ཤེས་ཀྱི་མ་རེད། ཏ་ཐ་ད་གསུམ་གཅིག་པ་མཐོང་གི་རེད་ཁོང་ཚོ། ཁྱད་པར་ཤེས་ཤེས་ཀྱི་མ་རེད། དེ་ནས་འོ་དོ་བ་ལེན་དུས་ཞ་ཟ་དང་དེ་ནས་མ་ཞ་དང་ཤ་གཉིས་ལ་ཁྱད་པར་ཤེས་ཤེས་ཀྱི་མི་འདུག་དེ་ནས་ད་དེ་འདྲའི་འདྲ་བོ། བོད་ཀྱི་སྐད་ཡིག་ནང་ལ་ཡོད་བསྡད་པ། ཨ་ནི། དབྱིན་ཇི་དང་དེ་ཚོ་གི་སྐད་ནང་ལ་མེད་བསྡད་པ། ད་ཁོང་ཚོ་ད་ལྟ་ཆུང་ཆུང་སྐབས་ནས་དེ་ཚོ་ཅི་ཡོད་མ་ལ་བཞག་བཞག་དུས་མ་ཡ་ལོ་15་16་དེ་འདྲ་ཡ་ཕྱིས་སུ་སླེབས་ཚར་དུས་བོད་སྐད་སྦྱོང་དགོས་ན་ད་དབྱིན་ཇི་དང་གཅིག་པ་ཆགས་ཚར། དབྱིན་ཇི་དེ་ཚོ་བོད་སྐད་རྒྱག་དུས་ཁྱད་མཚར་ཞིག་རྒྱག་གི་འདུག་བ། དེ་གཅིག་པ་གཅིག་རྐྱང་རེད། ད་དབྱིན་ཇི་དང་བོད་པ་རེད་གོ། བོད་པ་རེད་དེ་ཡིན་ནའི་དབྱིན་ཇི་དང་གཅིག་པ་ལ་ཆགས་ཚར། དབྱིན་ཇི་སྐད། བོད་སྐད་རྒྱག་ཁ་བྱས་ན་དབྱིན་ཇི་སྐད་འདྲེས་འདྲེས་བཟོ་ན་ཞིག་འདུག་བ། གདོང་དེ་འདྲེས་འདྲེས་བཟོ་ན་འདུག་བ། དེ་འདྲ་ཡིན་ཙང་ཕ་མ་སུ་འདྲ་ཅིག་ཡིན་ན་ངས་བལྟས་ན། ཕ་མ་མང་ཆེ་ད་ཀ་ཁ་ང་མི་ཤེས་མཁན་དེ་ཡོད་ཀྱི་མ་རེད་བ། ཚད་མཐོན་པོ་ཤེས་དགོས་མ་རེད། ཀ་ཁ་ང་ཅིག་འདུག་ཡང་མིན་ན་སོ་སོ་མ་ཤེས་ན་ཡིན་གཅིག་མིན་གཅིག་དེང་སང་ཚོ་དྲ་ཐོག་ལ་ཡོད་རེད་བ། སྤུ་གུ་དེ་ལ་ཡིན་གཅིག་མིན་གཅིག་ཀ་ཁ་ག་ང་ཆ་ཚང་བ་ཅིག་བསླབ་དགོས་ཀྱི་འདུག་དེ་བསླབ་པ་ཡིན་ན་ཨ་ནི་རྗེས་མ་བོད་སྐད་སྦྱོང་ཡོང་དུས་ལ་དཔེ་ཁོ་མ་རྩ་འདྲ་དེ་གདོང་ཡག་པོ་ཆགས་འགྲོ། དེ་ནས་ཏག་ཏག་ཡག་པོ་རེད་འགྲོ་ས་རེད་བསམ་གི་འདུག་ལགས་སོ། ད་དེ་མ་གཏོགས་མི་སྲིད་ཞུ་ཡ་མེད། ཨ་ནི་རྒན་ལགས་ད་གང་ནས་མ་ད་དངོས་གནས་ཀྱི་དྲི་བ་སོ་སོ་གི་གང་བཏང་ཐུབ་ཡོད་པ་དེ་ལ་ཡ་ད་རྒན་ལགས་ཀྱི་ཡང་དེ་ལ་ཡ་བཀའ་སློབ་རེད། ཨ་ནི་སྤྱི་ཡོངས་ཀྱི་མི་མང་བཀའ་སློབ་རེད། ཨ་ནི་རྒན་ལགས་ཀྱི་དགོངས་ཚུལ་རེད། ད་དེ་ནི་ཧ་ལས་པ་ཡག་པོ་བྱུང་སོང་། ཨ་ནི་ད་དེ་ལ་ཡ་ཕེབས་པ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ། ཐུགས་རྗེ་གནང་། ཐུགས་རྗེ་གནང་། ཐུགས་རྗེ་གནང་།